སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བདག་གིས་མཆོད་ཅིང་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་གི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ལས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་རྣམ་པར་འཇུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྲོག་ལྡན་གྱི་སྐྱེ་བོ་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་རང་གཤིས་རང་ཅིག་རེད། དེ་ཚང་མ་སྡུག་བསྔལ་འདོད་མཁན་དང་བདེ་བ་མི་འདོད་མཁན་ཅི་ཡང་མེད་པ་རེད། དེ་འདྲ་ཡིན་ཙང་མི་འདོད་པའི་སྡུག་བསྔལ་དེ་མེད་པ་བཟོ་ཡག་གི་འདོར་ཡག་གི་བསམ་བློ་དེ་མི་ཙམ་དུ་མ་ཟད་པའི་སྲོག་ཆགས་སྲོག་ལྡན་གྱི་སྐྱེ་བོ་ཡོངས་རྫོགས་ལ་ཡོད་བསྡད་པ་ཅིག་རེད། དམྱལ་བའི་འགྲོ་བ་ནས་བཟུང་སྟེ་དུད་འགྲོའི་འགྲོ་བ་དང་ལྷ་ཡི་འགྲོ་བ་ག་འདྲས་ཕྱིན་པ་ཡིན་ནའི་སྡུག་བསྔལ་འདོར་འདོད་ཀྱི་སེམས་དེ་ཡོད་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དེ་མ་ཤེས་པ་ཡིན་ཙང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ནས་ད་སྡུག་བསྔལ་གྱི་རྒྱུ་མི་དགེ་བ་དང་། དེ་ཀུན་ནས་སློང་བྱེད་ཀྱི་ཚུལ་བཞིན་མ་ཡིན་པའི་བློ་ཉོན་མོངས་པ་དེ་ཚོ་ཡིན་པ་དེ་མ་ཤེས་པ་ཡིན་ཙང་། དེའི་ཐོག་ལ་ཡ་ད་ག་དུས་ཡིན་ནའི་སྡུག་བསྔལ་གྱི་རྒྱུ་གསོག་ཡ་ལ་འགྲོ་བསྡད་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་གསོག་ཡ་ལ་འགྲོ་བསྡད་དུས་སྐབས་ལ། བསམ་བཞིན་དུ་སྡུག་བསྔལ་རྒྱུ་གསོག་ཡ་ལ་འགྲོ་བསྡད་དུས་སྐབས་ལ་ཡ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ཡ་དེ་དངོས་གནས་རང་རེད། རང་གིས་ཆེད་མངགས་ཀྱིས་བཙལ་བཞག་པའི་སྡུག་བསྔལ་གྱི་བཟོ་འདྲ་ཅིག་ཡོད་རེད། སྡུག་བསྔལ་གྱི་རྒྱུ་རང་གིས་མ་བསགས་པ་ཡིན་ན། རང་བཞིན་ཡང་འཇིག་རྟེན་གྱི་བྱེད་པ་ལ་སོགས་པ་དེ་འདྲས་ཀྱིས་ང་ཚོར་སྡུག་བསྔལ་སྤྲད་ཡ་གང་ཡང་ཡོད་མ་རེད། སྡུག་བསྔལ་དེ་རྒྱུ་རང་གིས་བསགས་པ་ལ་བརྟེན་ནས་ཡོང་ཡ་ཞིག་སོང་བ་ཡིན་ཙང་། སྡུག་བསྔལ་འདོར་བར་འདོད་པའི་སེམས་ཡོད་ན་ཡང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་པ་དང་མཚུངས་པ་རེད་གསུང་ཡ་དེ་རེད། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། བདེ་བ་འདོད་པ་ཡིན་ན་ཡང་བདེ་བའི་རྒྱུ་དེ་དགེ་བ་ཡིན་པ་མ་ཤེས་པའམ། ཤེས་ཀྱང་བག་མེད་པའི་དབང་གིས། ད་མ་ཤེས་པ་ཚོ་ལ་ཁག་ཞེ་དྲག་ཡོད་མ་རེད་པ། དཔེར་ན་ང་རང་ཚོས་ཆོས་ཀྱི་བསམ་བློ་རབ་ཕྲན་བུ་ཡོད་མཁན། ལས་རྒྱུ་འབྲས་དང་དགེ་སྡིག་བླང་དོར་གྱི་རྣམ་གཞག་ཕྲན་བུ་གོ་མྱོང་མཁན་དེ་ཚོས། བདེ་བའི་རྒྱུ་དེ་དགེ་བ་ཡིན་པ་དང་། སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་ཡིན་པ། གསལ་པོ་བྱས་མ་ཤེས་པ་ཡིན་ནའི། གོ་མ་མྱོང་ན་ཧ་ལམ་མེད་མཁན་རེད་ཅེས་པ། ད་ཆོས་ཀྱི་རྗེས་སུ་འགྲོ་མཁན་རེད་བྱས་ནས། རེད་དེ་ཡིན་ན་ཡང་། དེ་ཤེས་བཞིན་དུ། ཨ་ནི་དགེ་བ་ལ་མ་ཞུགས་པ་བྱས་ནས། མི་དགེ་བ་ལ་ཞུགས་འགྲོ་ཡ་དེ། རང་གི་བདེ་བ་དེ་སོ་སོའི་དགྲ་ནང་བཞིན་བརྩིས་ནས་རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས་འདུག་ཟིན་པ་རེད། ད་དེ་འདྲའི་བྱེད་ཡག་གི་གནས་ཚུལ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། བླང་དོར་གྱི་གནས་ལ་རྣམ་པར་འབྱེད་པའི་ཤེས་རབ་ཆ་ཚང་བ་ཅིག་མེད་པ་དེའི་དབང་གིས་བྱུང་བ་རེད་བ། བྱས་ཙང་དེ་འདྲ་བའི་བླང་དོར་གྱི་གནས་ལ་རྨོངས་པའི་རྨོངས་པ་དེ་ག་འདྲས་བྱས་ནས་སངས་དགོས་ཀྱི་ཡོད་རེད་ཅེ་ན། བླང་དོར་གནས་ལ་ཀུན་ནས་རྨོངས་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་ན་གསུངས་པ་ལྟར་ཐོས་པ་བྱས་ནས། སངས་རྒྱས་ཀྱི་གཞུང་ལུགས་ལ་ཡང་ཐོས་པ་བྱས་ནས་ཨ་ནི་རྨོངས་པ་དེ་སེལ་དགོས་པ་རེད། དེ་འདྲ་ཡིན་ཙང་ད་ད་རེས་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་ཁྱད་པར་ཅན་ཐོབ། མཇལ་དཀའ་བ་སངས་རྒྱས་བསྟན་པ་རིན་པོ་ཆེ་དང་མཇལ། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ཕྲན་བུ་འབྱེད་པའི་བློ་ཡི་ནུས་པ་ཡོད། རང་ལ་ལམ་སྟོན་པའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་འཕྲད་པའི་ད་གོ་སྐབས་བཟང་པོ་འདི་ལ་ཡ། ངེས་པར་དུ་ཡ། གཞུང་ལུགས་རྒྱ་མཚོ་ལྟ་བུ་ལ་ཕྱོགས་རིས་པ་དང་རགས་པ་ཙམ་མ་ཡིན་པའི་མཐའ་དཔྱོད་པ་ཅིག་ཐོས་བསམ་སློབ་གཉེར་བྱེད་བསམ་པ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཐོས་པ་མ་བྱས་པ་ཡིན་ན་བསམ་པ་ཡོང་ཡ་ཡོད་མ་རེད། བསམ་པ་མ་བྱུང་བ་ཡིན་ན་སྒོམ་ནས་ཉམས་སུ་ལེན་ཡ་གང་མེད་པ་རེད། དེ་འདྲ་ཡིན་ཙང་དོན་དམ་གནས་སྐབས་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཐབས་ཡིན་ནའི་འདྲ་འདུག་མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་བྱེད་ཡིན་ནའི་འདྲ་འདུག་ཅེས་ཚང་མ་ལོ། མི་དགེ་བའི་ལས་སྤང་། དགེ་བའི་ལས་སྒྲུབ། དེ་ལ་བརྟེན་ནས་རང་གི་སེམས་འདུལ། སངས་རྒྱས་ཀྱི་བསྟན་པའི་སྡོམ་སྟབས་བདེ་པོ་བཅས་རྒྱབ་དུས་སྐབས་ལ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། འཆིང་བ་དང་ཐར་པ་ཟེར་ཡ་དེ་བསམ་བློའི་འགྲོ་སྟངས་ཅིག་རེད་པ། བློ་དེ་ཉོན་མོངས་པའི་གཞན་དབང་དུ་སོང་། མ་རིག་པས་ཁྱབ་ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་ན། ཨ་ནི་དེ་འཆིང་བ་རེད། ག་དུས་ཡིན་ནའི་ད་མཐའ་མེད་པའི་འཁོར་བ་ལ་ཡར་འཁོར་བསྡད་ཡ་ཅིག་རེད། ད་གྲོལ་བ་ཟེར་ཡ་དེ་བློ་ཡར་རྒྱས་བཏང་ནས་བློ་དེ་ཚུལ་མིན་ཡིད་བྱེད་ཀྱི་དབང་དུ་མ་སོང་བ་བྱས་ནས་བློ་དུལ་བ་བྱེད། དུལ་བ་ཟེར་ཡ་དེ་དུལ་བ་ཞི་བ་ཉེ་བར་ཞི་བ་གསུངས་པ་ནང་བཞིན། ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་བློ་མ་དུལ་བ་རགས་པ་བྱས་ཏེ་དུལ་བ་བྱེད། ཏིང་ངེ་འཛིན་གྱི་བསླབ་པ་ལ་བརྟེན་ནས་བློ་རབ་ཏུ་མ་ཞི་བ། བྱིང་རྒོད་རྨུགས་གསུམ་གྱིས་དཀྲུགས་བསྡད་པ་བྱས་ཏེ་ཞི་བར་བྱེད། ཤེས་རབ་ཀྱི་བསླབ་པ་ལ་བརྟེན་ནས་བློ་ཉོན་མོངས་པར་བྱེད་པས། ཉོན་མོངས་རྩ་བར་བྱེད་པ་བསྡམས་པ་བྱས་ཉེ་བར་ཞི་བར་བྱས་ནས་འདུག་བྱས་ནས་ཡ། རིམ་པས་རིམ་པས་ཀྱིས་འགྲོ་དགོས་ཡ་ཅིག་འདུག་ཟིན་པ་རེད། ད་དེའི་ཆེད་དུ་ཐོག་མ་ཐོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཐོས་པ་ཟེར་ཡ་དེ། ཁེ་འདོད་དང་གྲགས་འདོད་དང་ཚེ་འདིའི་བདེ་སྐྱིད་སྒྲུབ་པ་ཙམ་ཆེད་དུ་ཐོས་པ་བྱས་པ་ཡིན་ན། ཐོས་པའི་བྱ་བ་དེ་དགེ་བ་ལ་འགྲོ་ཡ་ཡོད་མ་རེད་པ། ལྷག་པར་དུ་ད་ཐ་སྙད་པའི་རིག་གནས་འདྲ་བོ་ཅིག་ཡིན་པ་ཡིན་ན། ག་འདྲས་བྱས་ནས་ཐོས་ཆོག་ཡ་རེད་ཅིག་རེད་དེ། རྒྱུད་འདུལ་བར་བྱེད་པའི་ཆོས་ཀྱི་རིམ་པ་དེ་ཐོས་བསམ་བྱེད་པའི་སྐབས་ལ་ཡང་ཐོས་པ་བྱ་བའི་བློ་དེ་ཀུན་སློང་ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན། དེ་ནི་ཉན་ཡག་ཆོས་ཉན་པ་གང་ཞིག་ལ་ཡ། ཉན་པའི་ལས་ཀྱི་འབྲས་བུ་དེ་ཉན་པའི་ལས་ཀྱི་ངོ་བོ་དེ་མི་དགེ་བ་ཅིག་ལ་སོང་ན། ཀུན་སློང་མ་རུང་བ་ཅིག་ཀུན་ནས་བསླངས་ནས། འདི་ཤེས་ན་ང་ལ་མཁས་པའི་གྲགས་པ་ཐོབ་ཀྱི་རེད་ཟེར་རེད་བ། བསམ་པ་རེད་བ། འདི་ཤེས་པ་བྱས་ནས་ངས་དེའི་ཐོག་ནས་དཔལ་འབྱོར་གྱི་འདུ་འགོད་བྱེད་ཐུབ་ཀྱི་རེད་བསམ་པ་རེད་བ། འོ་དེ་འདྲའི་ཁེ་འདོད་དང་གྲགས་འདོད་དང་རྙེད་པའི་འདོད་པ་ལ་སོགས་དེ་འདྲའི་སྒོ་ནས་སློབ་སྦྱོང་བྱས་པ་ཡིན་ན། སློབ་སྦྱོང་བྱེད་མཁན་གྱི་ཉེས་པ་ཉོན་མོངས་ཅན་ཟེར་ཡ་དང་། ཆོས་བཤད་མཁན་གྱི་ཆོས་ཀྱི་ཉོན་མོངས་ཅན་ཟེར་ཡ་ཆགས་འགྲོ་ཡ་རེད། དེ་འདྲ་ཡིན་ཙང་ཆོས་ཉན་པའི་ཐོག་མ་ལ་ཡ། ཆོས་ཉན་པའི་ཀུན་སློང་གི་རིམ་པ་དེ་བཅོས་དགོས་ཡ་དེ་གལ་ཆེན་པོ་རེད། ཆོས་ཡང་ཐེག་པ་ཐུན་མོང་བའི་ཆོས་ཙམ་མ་ཡིན་པར། ཐེག་པ་ཆེན་པོའི་ཆོས། དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བའི་ཆོས་ཅིག་ཡིན་དུས་སྐབས་ལ། དེ་ཉན་པའི་ཀུན་སློང་དེ་བྱང་ཆུབ་ཀྱི་སེམས་དང་། ལྷག་པར་དུ་ཡང་དེ་ནི་སྔགས་ཀྱི་ལམ་ཉན་ཡ་ལ་ཡ་ཁྱད་པར་སེམས་བསྐྱེད། ཁྱད་པར་སེམས་བསྐྱེད་ཟེར་ཡ་དེ་སྔགས་ལམ་ལ་ཞུགས་པའི་འདུན་པའམ་ལྷག་བསམ་དེ་ག་འདྲས་ཡོང་དགོས་པ་རེད་ཟེར་ན། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲས་ཀྱི་དུས་ཚོད་བཏང་ཐུབ་ཀྱི་མ་རེད། འཇོན་གྱི་མ་རེད། དེ་ལས་སྔགས་ལམ་ཞུགས་ན་ཨ་ནི་མགྱོགས་པོ་ཞིག་ནས་སངས་རྒྱས་ཀྱི་རེད་བསམ་པས། གོ་ཆའི་བརྩོན་འགྲུས་མེད་པའི་དབང་གིས་མྱུར་ལམ་ལ་ཞུགས་པ་ཡིན་ན་ད་དེ་རྦད་དེ་ལོག་པ་རེད། སྤྱིར་ཐེག་པ་ཆེན་པོའི་ཆོས་ལ་འཇུག་པ་ལ་ཡང་བྱང་ཆུབ་ཀྱི་སེམས་མ་མཐའ་ཡང་བཅོས་མ་ཚུན་ཆད་ཀྱི་ཡོད་པ་གལ་ཆེན་པོ་རེད། སྔགས་ཀྱི་ལམ་ལ་ཐོས་བསམ་བྱེད་པ་ལ་ཡང་ཁྱད་པར་སེམས་བསྐྱེད་དེ་མེད་དུ་མི་རུང་བ་རེད། ཁྱད་པར་སེམས་བསྐྱེད་ཟེར་ཡ་དེ་རང་གི་ངོས་ནས་བསྐལ་པ་གྲངས་མེད་གསུམ་བཞག་ནས་བསྐལ་པ་གྲངས་མེད་གྲངས་མེད་ཀྱི་བར་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་བྱུང་ན་ཡང་། སྒྲུབ་ཀྱི་ཡིན། སྒྲུབ་ནུས་བསམ་པའི་ཆོད་སེམས་ཅིག་ཡོད་དགོས་རེད། བརྩོན་འགྲུས་ཟེར་ཡ་དེ། གོ་ཆའི་བརྩོན་འགྲུས་ཟེར་ཡ་དེ། སེམས་ཅན་རེ་རེའི་ཆེད་ཡང་མནར་མེད་པའི། མི་རྣམས་བསྐལ་པ་རྒྱ་མཚོར་གནས་གྱུར་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས་གསུང་གི་ཡོད་པ། དེ་ནང་བཞིན་བྱས་ནས་སེམས་ཅན་རེ་རེའི་ཆེད་དུ་བསྐལ་པ་གྲངས་མེད་བར་དུ་མནར་མེད་པའི་དམྱལ་བ་ལ་གནས་དགོས་བྱུང་ན་ཡང་། རང་གི་བརྩོན་པ་ལྷོད་ཀྱི་མེད་སྙམ་པའི་དེ་ཅིག་ད་ཡིན་ན་ཡང་ཁྱད་པར་སེམས་བསྐྱེད་ཟེར་ཡ་དེ། སེམས་ཅན་གྱི་ངོས་ནས་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་ཅིག་བསྐལ་པ་མང་པོའི་བར་དུ་སངས་མ་རྒྱས་པར་ལྷག་པ་ཡིན་ན། དེའི་རིང་ལ་ཡ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོ། ཐེག་པ་ཐུན་མོང་བའི་སྐབས་ཀྱི་སྙིང་རྗེ་ལས་ཀྱང་ཛ་དྲག་ཆེ་བ་དང་ཤུགས་དྲག་པ་ཅིག་སྔགས་ཀྱི་ལམ་འཇུག་པ་ལ་དགོས་པ་རེད། སྤྱིར་བཏང་ནི་ང་ཚོའི་ཆོ་ག་དེ་ཚོའི་མགོ་ལ་ཡང་སྤྱིར་སེམས་བསྐྱེད་གཅིག་དང་། ཨ་ནི་དེའི་རྗེས་ལ་ཡང་མྱུར་བ་མྱུར་བར་རྫོགས་སངས་རྒྱས་གོ་འཕང་ཐོབ་པར་བྱ་ཟེར་བྱས་ནས་མྱུར་བ་གཉིས་སྦྱར་ནས་གསུང་ཡག་ཅིག་འདུག་ག་འོ་དེ་ལ་ཡང་ཁྱད་པར་སེམས་བསྐྱེད་ཟེར་གྱི་རེད། ཁྱད་པར་སེམས་བསྐྱེད་ཟེར་ཡ་དེ་སྙིང་རྗེས་ཀུན་ནས་བསླངས་པ་ཅིག་དགོས་པ་རེད་མ་གཏོགས། ཞུམ་པས་ཀུན་ནས་བསླངས་པ་ཅིག་སྒྱིད་ལུག་ཀུན་ནས་བསླངས་པ་ཅིག་ངས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ཐུབ་ཀྱི་མ་རེད་བསམ་པའི་བློ་ཞུམ་པ་དེ་འདྲས་ཀུན་ནས་བསླངས་པ་མ་ཡིན་པ་ཅིག་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་དེ་ཙམ་གྱི་ཡུན་རིང་པོ་སྒུག་ན་འགྲིག་གི་མི་འདུག་བསམ་པའི་སྙིང་རྗེའི་ནུས་པ་དེ་ཐེག་པ་ཐུན་མོང་བའི་སྐབས་ཀྱི་སྙིང་རྗེའི་ནུས་པ་ལས་ཀྱང་ཤུགས་ཆེ་བ་ཅིག་ཡོད་པ་ཡིན་ན་དེ་ལ་ཁྱད་པར་སེམས་བསྐྱེད་ཟེར་ལབ་དགོས་རེད། འོ་དེ་འདྲ་བའི་བློ་ཅིག་ངེས་པར་དུ་དགོས་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་བྱས་ཏེ་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི་ད་ཁ་སང་ཞུས་པ་ནང་བཞིན་རེད། རྒྱལ་མཆོག་བདུན་པ་ཆེན་པོའི་ཉམས་མགུར་གྱི་ནང་ན་ཡོད་པའི་ལྟ་བའི་ལྟ་བ་སྒོམ་ཚུལ་དབུ་མའི་ལྟ་ཁྲིད། དྲན་པ་བཞི་ལྡན་ཟེར་ཡ་དེའི་ཐོག་ནས་འདི་ཞུ་ཡ་ཅིག་རེད། ད་སྤྱིར་བཏང་དྲན་པ་བཞི་ལྡན་དེ་ཁ་སང་ད་རོབ་ཙམ་ཞུས་ཟིན་པ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བདག་ཉིད་ཆེན་པོ་ལ་བྱིན་རླབས་ཉེར་བརྒྱུད་ཀྱི་ཚུལ་དུ་གནང་བ་ཡིན་པ་ཅིག་ད། ད་དེ་ཡང་བླ་མ་དབུ་མ་པའི་བརྒྱུད་ནས་གནང་བ་ཡིན་འགྲོ། རྗེ་བདག་ཉིད་ཆེན་པོ་ལ་དངོས་སུ་ད་འཇམ་པའི་དབྱངས་ཀྱིས་གནང་བ་ཡིན་འགྲོ། དེའི་ཁྱད་པར་དེ་ངས་གསལ་པོ་བྱས་མཇལ་མ་སོང་། གང་ལྟར་ད་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཐད་ཀར་གནང་བའི་བྱིན་རླབས་ཉེར་བརྒྱུད་ཀྱི་གདམས་པ་ཅིག་ཡིན་པ་དེ་རྒྱལ་བ་སྐལ་བཟང་གི་གསུང་ནས་གསལ་པོ་ཞེ་དྲག་རེད། ད་དེ་རྗེ་བཙུན་ཤེས་རབ་སེང་གེ་དང་བློ་གྲོས་སྦས་པའི་བར་ལ་ཡ་ཆིག་བརྒྱུད་བྱས། ངག་རྒྱུན་ཟེར་དགོས་རེད་པ། ད་སྙན་ནས་སྙན་དང་ཞལ་ནས་ཞལ་དུ་བརྒྱུད་པ་མ་གཏོགས་ཡིག་ཐོག་ལ་བཀོད་མེད་པ་འདྲ། ད་བློ་གྲོས་སྦས་པས། བློ་གྲོས་སྦས་པ་ཞུ་བ་དེ་ད་ཧ་ཅང་གི་ཚེ་དང་སྒྲུབ་པ་མཉམ་པ་བྱས། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་པ་ཅིག་རེད་དེ་ཤག་ཁོང་གིས་དེ་ནས་ཡིག་ཐོག་ལ་བཀོད། ད་ཁོང་གིས་ཡིག་ཐོག་ལ་བཀོད་པ་དེ་རྒྱལ་བ་དབེན་ས་པ་དང་པཎ་ཆེན་བློ་བཟང་ཆོས་རྒྱན་ལ་སོགས་པས་དེ་ཉམས་སུ་ལེན་པའི་རིམ་པ་དེ་བྱས་ཏེ་མར་བང་བསྒྲིགས་པ་གནང་འདུག་ཟིན་པ་རེད། ད་དེ་ཁ་སང་ངས་ཞུས་པ་ནང་བཞིན་རེད། ཉམས་སུ་ལེན་པའི་རིམ་པ་དེ་ལ་ཡ། སྤྱིར་བཏང་དྲན་པ་བཞི་པོ་དེ་བང་རིམ་སྒྲིག་སྟངས་ཕྲན་བུ་མི་འདྲ་བ་ཡོད་པ་ཡིན་ན་ཡང་རྩ་བའི་དེ་སྒོམ་ཚུལ་དེ་གཅིག་པ་རེད་པ་ཅིག་རེད། ད་དེ་ཁྲིད་རྒྱུན་རབ་དེ་ད་ལྟ་ཞུས་པ་དེ་རྒྱལ་མཆོག་བདུན་པའི་གསུང་མགུར་གྱི་ཐོག་ནས། དྲན་པ་བཞི་ལྡན་གྱི་གསུང་མགུར་དེའི་ཐོག་ནས་ཁྲིད་རྒྱུན་ཡོད་རེད་མ་གཏོགས། ཁྲིད་རྒྱུན་གཞན་པ་དེ་ཚོ་བཞུགས་ཡོད་དམ་མེད་ངས་ཤེས་ཀྱི་མི་འདུག་ད་ང་ལ་ནི་ཡོད་མ་རེད། གོང་ས་མཆོག་གིས་དེ་འདྲ་གནང་པ་ཅིག་ངས་དྲན་གྱི་མི་འདུག་སྤྱིར་བཏང་ད་གོང་དུ་ཞུས་པ་ནང་བཞིན། པཎ་ཆེན་བློ་བཟང་ཆོས་རྒྱན་དང་། པཎ་ཆེན་བསོད་ནམས་གྲགས་པ། སྐལ་ལྡན་རྒྱ་མཚོ་ལ་སོགས་པ་དེ་ཚོས་ཉམས་སུ་ལེན་པའི་རིམ་པ་དེ་གསལ་པོ་བྱས་གསུངས་འདུག་ག་ད་དེ་ནས་ཉམས་སུ་ལེན་པའི་རིམ་པ་དེ་སྔོན་ལ་ཡང་མདོར་བསྡུས་ཅིག་ད་སྤྱིར་བཏང་ཁོ་རང་རང་གི་ཐོག་ནས་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ཡོད་མེད་མི་ཤེས་དེ། གལ་སྲིད་ཡོད་པ་ཡིན་ན། ད་ཁོ་སྡོམ་རབ་བརྒྱབ་ནས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་པཎ་ཆེན་བསོད་གྲགས་ཀྱིས་གསུང་གཞིར་བཟུང་བྱས་ནས་ ད་མདོར་བསྡུས་ནས་ཞུ་ཡ་དེ་དེ་ནས་བྱེད་ཀྱི་ཡིན། པཎ་ཆེན་བསོད་གྲགས་ཀྱི་གསུང་ནང་བྱས་པ་ཡིན་ན། བླ་མ་སངས་རྒྱས་སུ་དྲན་པ་ཟེར། ད་དྲན་པ་བཞིའི་མཚན་བརྗོད་སྟངས་རབ་བྱས་པ་ཡིན་ན་བླ་མ་སངས་རྒྱས་སུ་དྲན་པ་ཟེར་དེ་རེད། ད་དེ་ཡང་སྔོན་འགྲོ་དངོས་གཞི་མཇུག་གི་བྱ་བ་འདུག་བྱས་ནས་དབྱེ་བ་ཕྱེ་ནས་འགྲིག་གི་ཡོད་རེད། ད་ད་ལྟ་དེ་འདྲའི་དབྱེ་བ་ཕྱེ་མ་དགོས་པ་བྱས། བླ་མ་སངས་རྒྱས་སུ་དྲན་པའི་ཚུལ་དེ་ག་འདྲས་བྱས་ནས་སྒོམ་གྱི་ཡོད་རེད་ཟེར་བྱས་ན། རང་ཉིད་ཐ་མལ་དུ་གནས་པའི་སྤྱི་བོ་ལ་ཡ་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ། པཎ་ཆེན་བསོད་ནམས་གྲགས་པའི་གཞུང་གི་ནང་ལ། ཉི་མ་འོག་དང་ཟླ་བ་སྟེང་། སྤྱིར་བཏང་ཉི་ཟླའི་པདྨ་ཉི་མ་ཟླ་བའི་གདན་གསུམ་ཡོད་པ་དང་། ཨ་ནི་པདྨ་དང་ཟླ་བའི་གདན། པདྨ་དང་ཉི་མའི་གདན། ད་སྔགས་ཀྱི་ནང་དེ་ཁྱད་པར་སྣ་ཚོགས་ཡོད་རེད། ཁ་སང་ངས་ཞུ་རྒྱུ་ལས་པ་རེད། དྲན་པ་བཞི་ལྡན་དེ་སྔགས་དང་འབྲེལ་བ་ཆེན་པོ་ཞེ་དྲག་རེད། ནི་ལྷག་པར་དུ་བླ་མ་སངས་རྒྱས་སུ་དྲན་པ་དང་རང་ལུས་ལྷ་སྐུར་དྲན་པ་དེ་གཉིས་ཆ་ལོ་སྔགས་ཀྱི་ཟབ་ཁྱད་མང་པོ་དང་འབྲེལ་བ་ཡིན་ཙང་། འདི་པའི་ཆ་ཚང་ཅིག་བཤད་དགོས་བྱུང་ན། ཉན་པ་པོ་དེ་ཚོ་ཡང་བླ་མེད་ཀྱི་དབང་ཐོབ་པ་ཅིག་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། ད་ཡིན་ནའི་ང་ཚོ་དེ་སྔས་མ་ནས་འདིའི་ཆོས་འབྲེལ་ནང་ཡོང་ཡག་ལ་ཡ་བླ་མེད་ཀྱི་དབང་ཐོབ་པ་དགོས་ཡོད་ཟེར་ནས་ལབ་ཡག་བྱུང་ཡོད་མ་རེད། ངའི་དང་པོའི་བསམ་བློ་ནང་ང་ཚོས་བློ་གསལ་གླིང་གི་བླ་མ་ནང་ཚགས་ཚོ་མཉམ་དུ་རུག་རུག་བྱས་ནས་དེ་བཤད་ཡག་ཡིན་པ་རེད་བསམ་དྲན་པ་རེད། འདི་སྤྱི་ཡོངས་ཀྱི་ཆོས་ཁྲིད་སྒང་དེ་ནས་བཤད་ཡག་གི་བསམ་བློ་ཞིག་འཁོར་ཡོད་མ་རེད། དེ་ཡིན་ཙང་ད་ཁྱད་པར་ཟེར་མཁན་མི་འདུག་སྔགས་ཀྱི་ཐུན་མོང་བའི་གནས་སྟངས་ད་ཞུ་ཆོག་ཆོག་པ་བྱས་ཏེ་ཕྲན་བུ་ཞུ་ཡ་བྱེད། ཨ་ནི་ཡང་དབང་མ་ཐོབ་པའི་གང་ཟག་ཡོད་པ་ཡིན་ན་ད་ལབ་རུང་གི་མ་རེད་བསམ་པ་བྱས་ཏེ་བཞག་གི་བཞག་གི་བྱས་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་བྱས་ཙང་འདི་བླ་མ་སྒོམ་ཚུལ་དེ་ལ་ཡ། ཉི་ཟླའི་གདན། ད་པདྨ་མི་གསལ་གི་མི་འདུག་ཉི་ཟླའི་གདན་དེ་རང་གི་སྤྱི་གཙུག་ལ་རང་ཉིད་ཐ་མལ་པའི་རྣམ་པར་སྤྱི་གཙུག་ལ་ཡ། ཉི་མའི་གདན། ཉི་མའི་གདན་གྱི་སྟེང་ལ་ཟླ་བའི་གདན། བྱས་ཙང་ངས་ཞུ་ཡ་དེ་ཉི་ཟླ་པདྨ་གསུམ་ཡོད་པ་དང་ཉི་ཟླ་གཉིས་བྱས་པ་དང་པདྨ་དང་ཟླ་བ་པདྨ་དང་ཉི་མ་བྱས་པ་དེ་འདྲའི་ཅི་རིགས་ཅིག་ཡོད་རེད། ད་འདི་ནང་ལ་ཐུན་མོང་བའི་ཁྱད་ཆོས་རབ་དེ་ལ་ཉི་མ་འོག་དང་ཟླ་བ་སྟེང་དུ་བྱེད་དགོས་ཡ་དེ་པཎ་ཆེན་གྱི་གཞུང་ནང་གསལ་པོ་བྱས་འདུག་ཨ་ནི་དེའི་སྒང་ལ་ཡ་རང་གི་རྩ་བའི་བླ་མ། རང་གི་རྩ་བའི་བླ་མ་ཟེར་བ་ལ་རང་ཉིད་གང་ལས་ཆོས་འདིའི་བརྒྱུད་པ་ཐོབ་པའམ། ད་ཆོས་འདིའི་བཤད་རྒྱུན་རོ་སྐལ་མེད་པ་ཡིན་ན། རང་གི་ཆོས་དངོས་སུ་ཞུ་ཡག་གི་བླ་མ་དེ་ལ་ཡང་རྩ་བའི་བླ་མ་ཟེར་གྱི་རེད། དེ་ནས་རྩ་བའི་བླ་མ་མང་པོ་ཡོད་པ་ཡིན་ན། དཔེར་ན་སྔགས་ཀྱི་ཉམས་ལེན་རབ་ཏུ་དག་པ་ཡིན་ན་སོ་སོ་སོ་བྱས་པའི་སྐབས་ལ་རྩ་བའི་བླ་མ་ངོས་ཟིན་སྟངས་དེ། ཡི་དམ་བྱེ་བྲག་པ་གང་དཔེར་ན་རྡོ་རྗེ་རྣལ་འབྱོར་མའི་བཟོ་འདྲ་བོ། འཇིགས་བྱེད་ཀྱི་བཟོ་འདྲ་བོ་དེ་འདྲས་ཀྱི་སྒྲུབ་པ་བྱས་པའི་སྐབས་ལ། ཡི་དམ་དེ་དང་དེ་ཡི་དབང་བསྐུར་རྒྱུད་བཤད་གང་ནས་ཐོབ་པ། དེ་རྩ་བའི་བླ་མ་བྱས། དེ་ནས་རྒྱལ་བ་རྡོ་རྗེ་འཆང་ནས་རང་གི་རྩ་བའི་བླ་མའི་བར་གྱི་བརྒྱུད་རིམ་ནང་ལ་ཡོད་པ་བྱས་ཏེ་བརྒྱུད་པའི་བླ་མ་བྱས། དེ་ནས་ཅིང་གར་ས་དེ་སྐྱབས་ཡུལ་དང་སྲོག་ཤིང་རབ་བསྒོམ་པའི་སྐབས་ལ་ཡ་ཆོས་འབྲེལ་སྔོན་ཐོབ་ཀྱི་བླ་མ་ཚང་མ་ལ་བསྒོམ་དགོས་དུས་སྐབས་ལ་རང་ལ་ཡ་བླ་མ་ག་ཚོད་ཡོད་པ་བྱས་ཏེ་གང་ག་རྩ་བའི་བླ་མ་དང་ཨ་ནི་ཡན་ལག་གི་བླ་མ་བཟོ་འདྲ་བོ་འདུག་བྱས་ནས་སྒོམ་ཡ་རེད། བྱས་ཙང་རང་གི་སྤྱི་གཙུག་ལ་ཡ་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་རྩ་བའི་བླ་མ་འཇམ་པའི་དབྱངས་ཀྱི་རྣམ་པ་ཅན་བྱས། ད་དེ་ནས་རྒྱལ་བ་རྡོ་རྗེ་འཆང་གི་བར་དུ་སྤྱི་མཐིང་སྤྱི་གཙུག་གི་ཚང་མ་འཇམ་པའི་དབྱངས་ཞལ་གཅིག་ཕྱག་གཉིས་པ་གླེགས་བམ་དང་རལ་གྲི་འཛིན་པ་དེ་འདྲའི་ཅིག་གི་ངོ་བོ་ལ་ཡ། ད་ད་ལྟ་ང་ཚོ་བརྒྱུད་པའི་བླ་མ་ག་ཚོད་ཡོད་པ་དེ་ཆོས་འདིའི་བརྒྱུད་པའི་བླ་མ་ག་ཚོད་ཡོད་པ་དེ་གསལ་པོ་བྱས་ཤེས་ཀྱི་མི་འདུག་སྐལ་ལྡན་རྒྱ་མཚོའི་དེའི་ནང་ལོགས་ལ་ཕལ་ཆེར་ད་བརྒྱུད་པ་རིང་པོ་ར་ཅིག་ད་བརྒྱུད་པ་རིང་པོ་དེ་མི་འདྲ་བ་རུ་གཉིས་གསུམ་ཡོད་པའི་ཚོད་ར་ཅིག་འདུག་ད་བརྒྱུད་པའི་བླ་བརྒྱུད་གསོལ་འདེབས་ཅིག་ཡོད་པའི་ཚོད་ར་ཅིག་འདུག་ཆ་ཚང་བཀོད་མི་འདུག་པཎ་ཆེན་ད་ཏོག་ཙམ་སྔ་པོ་ཡིན་ཙང་། སློབ་དཔོན་དོན་ཡོད་དཔལ་ལྡན་ དེའི་རྗེས་ལ་ཡང་ནི་བླ་མ་གཉིས་མ་གཏོགས་ཡོད་མ་རེད། འདུག་བྱས་ད་གང་ལྟར་རྩ་བའི་བླ་མ་གང་ཡོད་པ་དེ་15 16 20་ག་ཚོད་ཡོད་པ་ཡིན་ནའི་དེ་རྗེས་དེ་འཇམ་པའི་དབྱངས་ཀྱི་རྣམ་པ་ལ་སྤྱི་རྟིང་སྤྱི་གཙུག་ཏུ་ཡོད་བསམ་པ་རབ་བྱེད། ཨ་ནི་དེ་བྱས་ཚར་སོང་ན་ཨ་ནི་དེའི་རྗེས་ལ་ཡང་ཐ་མ་དེ་ལ་རྡོ་རྗེ་འཆང་བྱེད། ཐམས་ཅད་ཀྱི་གནས་གསུམ་ལ་ཡི་གེ་གསུམ་གྱིས་མཚན་པ་བྱེད། དེ་ནས་བླ་མཆོད་གསོལ་འདེབས་འདོན་པའི་སྐབས་ལ། འཆིང་བའི་སྲིད་པའི་འཆིང་བ་མཐར་མཛད་ཅིང་ཟེར་ཏེ་རྡོ་རྗེ་འཆང་མཆོད་པའི་སྐབས་རྡོ་རྗེ་འཆང་འོད་དུ་ཞུ་ནས་འཇམ་པའི་དབྱངས་ལ་ཐིམ། དེ་ནས་འཇམ་པའི་དབྱངས་ཀྱི་བསྟོད་པ་འདོན་པའི་སྐབས་ལ་འཇམ་པའི་དབྱངས་འོད་དུ་ཞུ་ནས་རྗེ་རིན་པོ་ཆེ་ཐིམ། རྗེ་རིན་པོ་ཆེ་འོད་དུ་ཞུ་ནས་རིམ་པས་བཞིན་མར་ཐིམ་ནས་མཐར་རྩ་བའི་བླ་མའི་བར་དུ་མར་ཐིམ། ཨ་ནི་རྩ་བའི་བླ་མ་ཡང་རང་ལ་མར་ཐིམ་བྱས། དེ་རང་གི་ལུས་ངག་ཡིད་གསུམ་དང་རྩ་བའི་བླ་མའི་སྐུ་གསུང་ཐུགས་གཉིས་སུ་མེད་པར་གྱུར་སོང་སྙམ་པའི་མོས་པ་བྱེད། ད་དེ་ལ་ཡང་ཡན་ལག་བདུན་པ་འབུལ་བ་ཡིན་ན། ཡན་ལག་བདུན་པ་འབུལ་བའི་ད་ཆོ་ག་ག་རེ་ཡིན་ནའི་སྦྱོར་ཆོས་ཀྱི་གསོལ་བ་དང་བླ་མ་མཆོད་པའི་གསོལ་བ་དང་གང་དགོས་ནས་བྱས་ནའི་འགྲིག་ཡ་རེད། ད་སྟབས་བདེ་པོ་བྱས་པ་ཡིན་ན་བཟང་པོ་སྤྱོད་པའི་སྨོན་ལམ། ཡན་ལག་བདུན་གྱི་རྩ་བའི་མདོ་ར་བ་དེ་བཟང་པོ་སྤྱོད་པའི་སྨོན་ལམ་དེ་རེད། སྤྱིར་བཏང་མདོའི་ནང་ན་ཡན་ལག་བདུན་དང་ཡན་ལག་ཁ་ཤས་གསུངས་པ་དེ་འདྲས་མང་པོ་ཡོད་རེད་དེ། ཡོངས་གྲགས་ཀྱི་ད་ཡན་ལག་བདུན་གྱི་རྣམ་གཞག་དེ། ཡིན་ན་བཟང་སྤྱོད་རང་གི་ནང་ལ་གསུངས་པ་དེ་བྱས་ཏེ་ཡན་ལག་བདུན་ཀ་ལོ། མཆོག་གི་སྤྲུལ་སྐུའི་རྣམ་པ་ཅན་གྱི་སངས་རྒྱས་དང་སྦྱར་ནས་གསུངས་ཡོད་པ་ཅིག་རེད། ད་དེ་རང་གི་བླ་མ་དང་སྦྱར་ན་མི་འགྲིག་པ་གང་ཡང་མེད་པ་རེད། ད་དེའི་རྗེས་སུ་གསོལ་བ་བཏབ་ཡ་བྱེད། གསོལ་བ་བཏབ་ཡ་ཟེར་ཡ་དེ་ལ་ད་སྤྱིར་བཏང་ནས་ད་གསོལ་བ་རང་གི་རྒྱུད་བྱིན་གྱིས་བརླབས་པའི་གསོལ་བ་ཅི་རིགས་བཏབ་ཡོད་རེད། དེ་ནང་ནས་དོན་ཆེན་པོ་གསུམ་གྱི་གསོལ་བ་འདེབས་པ་ཟེར་ཡ་དེ། གསོལ་འདེབས་ཐམས་ཅད་ཀྱི་ནང་ནས་གལ་ཆེ་ཤོས་དེ་ང་ཚོས་ཆ་རྐྱེན་བརྩི་བསྡད་ཡ་རེད་པ། ད་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་ཚུལ་དེ་ལ་ཡང་མི་འདྲ་བ་གཉིས་རེད། བདག་དང་མ་སེམས་ཅན་ཐམས་ཅད་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ། གཉིས་འཛིན་གྱི་འཁྲུལ་པ་ཕྲ་མོའི་བར་དུ་ཕྱིན་ཅི་ལོག་གི་བློ་སྣ་དང་མྱུར་དུ་འགག་པ། ཐེག་པ་ཐུན་མོང་ནང་བཞིན་བྱས་པ་ཡིན་ན། ད་སྔགས་དང་འབྲེལ་ནས་བྱས་པ་ཡིན་ན། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་དང་མྱུར་དུ་འགག་པ། ད་ཕྱིན་ཅི་ལོག་གི་བློ་སྣ་འགག་པའི་གསོལ་བ་འདེབས་དེ་གཅིག་རེད། བཤེས་གཉེན་ལ་གུས་པ་ནས་ཟུང་འཇུག་གི་བར་གྱི་སངས་རྒྱས་ཀྱི་གོ་འཕང་གི་བར་གྱི་ཡང་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་དང་བདེ་བླག་ཏུ་སྐྱེ་བ། དེ་དོན་གྱི་གསོལ་འདེབས་གཉིས་པ་དེ་རེད། ད་རྐྱེན་ཕྱི་ནང་འགལ་རྐྱེན་བར་ཆད་དེ་ཉེ་བར་ཞི་བ། ད་རྐྱེན་ཕྱི་ནང་འགལ་རྐྱེན་བར་ཆད་ཟེར་ཡ་དེ་ཆོས་སྒྲུབ་པ་ལ་ཡ་འགལ་རྐྱེན་བར་ཆད་མང་པོ་ཡོང་ཡ་ཅིག་རེད། ཕྱིའི་འགལ་རྐྱེན་ན་ཚ་ཡོང་ཡ་ར་བ་དེ་འདྲ་དང་། ཕྱིའི་སྐྱ་བོ་མྱ་ངན་ཡོང་ཡ་ར་བ་དེ་འདྲ་ཕྱིའི་འགལ་རྐྱེན་ད་ཤེས་ཀྱི་རེད་བ། ཆོས་ལ་བར་ཆད་ཡོང་ཡ་གི། མཚམས་རེ་འཚོ་བ་དཀོན་པོ་ཆགས་ཡ། མཚམས་རེ་འཚོ་བ་འབེལ་དྲགས་ནས་བར་ཆད་ཡོང་ཡ། ཆོས་ཀྱི་བར་ཆད་ལ་ཡ། འཚོ་བ་དཀོན་པོ་དེ་ཧ་ལམ་བར་ཆད་མེད་པའི་བཟོ་འདྲ་ཅིག་རེད། ཆོས་ཀྱི་བར་ཆད་ཆེ་ཤོས་དེ་དཔལ་འབྱོར་ལོངས་སྤྱོད་དེ་རེད། མིང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལས། ཉམས་བྱེད་འདོད་ཡོན་བདུད་ཀྱི་གཡབ་མོ་དེ་སོང་ན་དེ་དངོས་གནས་བདེན་པ་བདེན་རྐྱང་རེད་ད། མིང་ལ་ཡ་མཐུན་རྐྱེན་མཐུན་རྐྱེན་ཟེར་བཏགས་ཡོད་རེད། ད་དོན་དག་དེ་ཆོས་ཕྱོགས་ལས་ཉམས་པར་བྱེད་པའི་བདུད་ཀྱི་གཡབ་མོ་དེ་རེད། འདོད་ཡོན་དེ། ད་ད་རེས་སང་ཉིན་ཆོས་པ་ཚོར་འདུག་སེ་བལྟས་པ་ཡིན་ནའི། ཆོས་པ་དེ་ཆོས་ལས་ཉམས་པར་བྱེད་པའི་རྒྱུ་ཡི་གཙོ་བོ་རབ་ཅིག་རྒྱུ་ནོར་དེ་ཆགས་ཡོད་རེད། ང་ཚོ་བོད་སྐད་དེ་འཛམ་གླིང་སྐད་ཞེ་དྲག་གྲགས་ཆེ་བོ་རེད་བསམ་གྱི་ཡོད། རྒྱུ་ཅ་ལག་ལ་ཡ་མིང་བཏགས་དུས་ག་ལ་ནོར་ཟེར་བཏགས་འདུག་བ། ན་ན་རོ་ནོ་ར་ནོར་ཟེར་ཡ་དེ་ནོར་འཁྲུལ་ཕྱིན་པའི་ནོར་དེ་རེད། ཚིག་ད་ག་རང་རེད། བྱས་ཙང་ཁོ་སླེབས་སོང་ན་ནོར་འཁྲུལ་འགྲོ་ཡ་ཅིག་མ་གཏོགས་མ་ནོར་ཡ་ཅིག་ཡོང་ཡ་ཁག་པོ་ཞེ་དྲག་རེད། ལག་པ་ནང་ལ་དངུལ་མང་པོ་སླེབས་སོང་ན་ཨ་ནི་བསམ་བློ་ནོར་འཁྲུལ་འགྲོ་གི་རེད། ཀུན་སྤྱོད་ནོར་འཁྲུལ་འགྲོ་གི་རེད། ད་གང་ལྟར། དེ་རིང་སང་ཉིན་ང་ཚོ་རང་བཞིན་གྱིས་དེང་རབས་གོང་མའི་སྤྱི་ཚོགས་ཀྱི་ནང་ལ་མི་གང་ག་ལོ་བག་མེད་ལོངས་སྤྱོད་བྱེད་མཁན་ལ་བཟོས་ཤིག་ཡོད་རེད་པ། དེ་ནུབ་ཕྱོགས་པའི་སྐད་ལ་ཡང་ཁོན་སུ་མར་ཟེར་གྱི་རེད། གང་ག་ལ་ཕར་མེད་པ་བཟོ་མཁན་ཅན། ཁོན་སུ་མར། དངོས་གནས་བྱས་ན་ང་ཚོ་ལོངས་སྤྱོད་པའི་བྱེད་པོ་དེ་རེད་མ་གཏོགས་བག་མེད་ལོངས་སྤྱོད་བྱེད་པོ་དེ་མ་རེད། ད་ལྟ་ང་ཚོ་བག་མེད་ལོངས་སྤྱོད་བྱེད་པོ་ཆགས་འདུག་བྱས་ཙང་ཕྱི་ནང་འགལ་རྐྱེན་ནང་ལོགས་ལ་ཡ་དེ་བྱས་ཏེ་གང་ག་ཡོད་རེད། ཉེ་བར་ཞི་བ་བྱིན་རླབས་སུ། ལུས་མི་བདེ་བ་དང་། སེམས་རྣལ་དུ་མི་གནས་པ་དང་། སེམས་རྩེ་གཅིག་པ་མི་རྙེད་པ་ལ་སོགས་པ་དེ་ཚོ་ནང་གི་བར་ཆད། ཉོན་མོངས་མང་རུ་འགྲོ། ཉོན་མོངས་རབ་འགྲོ་ཡ་ཚོ་ནང་གི་བར་ཆད། ད་ཕྱི་ཡི་བར་ཆད་ལ་གཟུགས་པོ་མི་བདེ་བ་དང་། ཡུལ་ལུང་གི་ནང་ཅིག་ཆག་སྒོ་བྱུང་བ་ར་བ་དང་། ཨ་ནི་རང་ལ་ཡང་ནོར་ལོངས་སྤྱོད་ལ་སོགས་པའི་བར་ཆད་ཡང་། དེ་བར་ཆད་ཉེ་བར་ཞི་བ་བྱིན་རླབས་སུ་གསོལ། འོ་དེ་གསུམ་པོ་དེ་འདྲ་དོན་ཆེན་པོ་གསུམ་གྱི་བསུ་བ་ཟེར་འདུག་སེ་རེད། ད་དོན་ཆེན་པོ་གསུམ་གྱི་བསུ་བ་འདི་ཚོ་དེ་རྗེ་རིན་པོ་ཆེ་གསུང་གཞན་པ་ཅིག་གི་ནང་ན་ཡང་དེ་ལས་སྟབས་བདེ་བ་ཅིག་སྟབས་བདེ་བ་ཟེར་བ་རེད་དེ་ཚིག་དེ་ཉུང་གི་རེད། བློ་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བ་ལམ་ལ་བར་ཆད་མེད་པ་ཟེར་འདུག་ཟེར་ནས་འདོན་པ་ཡིན་ན་ཡང་ད་དོན་ཆེན་པོ་གསུམ་གྱི་བསུ་བ་འདེབས་པ་དེ་དེ་ནང་ཚུད་འགྲོ་བ་རེད། འོ་དུ་གསོལ་བ་བཏབ། ཨ་ནི་གསོལ་བ་བཏབ་པའི་རྗེས་ལ་ཡ་བླ་མ་དྲན་ནས། བླ་མའི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་ཕྲན་བུ་དཔྱད་སྒོམ་དང་འཇོག་སྒོམ་བྱེད་ཡ་དེ། བླ་མ་སངས་རྒྱས་སུ་དྲན་པ་ཟེར་ཡ་དེ་དྲན་པ་དང་པོ་བྱེད། ད་དེའི་རྗེས་ལ་དྲན་པ་གཉིས་པ་དེ་རང་ལུས་ལྷ་སྐུར་དྲན་པ་ཟེར་ཡ་དེ་རེད། རང་ལུས་ལྷ་སྐུར་དྲན་ཚུལ་དེ་ད་འདི་པཎ་ཆེན་གྱི་གསུང་ནང་བཞིན་བྱས་པ་ཡིན་ན། རང་གི་སྤྱི་གཙུག་ལ་བཞུགས་པའི་རྩ་བའི་བླ་མ་དེ་ཉི་ཟླ་ཁ་སྦྱོར་གྱི་དབུས་སུ་འཕོས། དེ་ནས་འཕོས་ཟེར་དུས་ག་ལ་ཉི་ཟླ་ཁ་སྦྱོར་གྱི་དབུས་སུ་ཐིམ་པར་བྱས། དེ་འདྲ་བའི་ཉི་ཟླ་ཁ་སྦྱོར་དེ་ཡང་མི་དམིགས་པར་བྱས། མི་དམིགས་པར་ཆགས་པ་དང་། མི་དམིགས་པར་གྱུར་ནས་བླ་མ་དང་བཞུགས་གདན་ཉི་ཟླ་བཅས་པ་རང་ལ་ཐིམ། རང་ལ་ཐིམ་པ་ལ་བརྟེན་ནས་ཨ་ནི་རང་ཉིད་རྗེ་བཙུན་འཇམ་པའི་དབྱངས་ཞལ་གཅིག་ཕྱག་གཉིས་པའི་རྣམ་པར་གྱུར་སོང་སྙམ་པ་བྱས་ནས། འོ་འདུག་བྱས་པ་ཡིན་ན། ད་རང་ལུས་ལྷ་སྐུར་དྲན་པ་ཟེར་དེ་རེད། སྐབས་འདིར་རང་ལུས་ལྷ་སྐུར་དྲན་པའི་སྐབས་ལ་ད་མ་གཞི་སྤྱིར་བཏང་ཚིགས་བཅད་སྐབས་ལ་ཡོང་གི་རེད་ལ། རང་ལུས་ལྷ་སྐུར་དྲན་པའི་སྐབས་ལ། རྒྱུད་སྡེ་བཞིའི་ལྷ་ག་འདྲ་ཅིག་ལ་རང་གི་མོས་པ་ཡོད་པ་ཡིན་ནའི་དེ་ལ་བསྒོམ་ན་འགྲིག་གི་རེད། སྤྱིར་བཏང་རྣམ་པ་དེ་འཇམ་པའི་དབྱངས་ཀྱི་རྣམ་པ་རེད་དེ། འཇམ་པའི་དབྱངས་ཀྱིས་ཉམས་སུ་ལེན་པའི་རིམ་པ་དེ་ལ་ཡང་རྒྱུད་སྡེ་བཞི་ཀ་དང་འབྲེལ་བ། བྱ་རྒྱུད་དང་འབྲེལ་བའི་འཇམ་པའི་དབྱངས་ཡོད་རེད། དེ་ཡིན་ཙང་རང་གི་ནམ་རྒྱུན་ཕྱག་ཆེན་ཉམས་ལེན་ག་རེ་བྱེད་དགོས་ནས་དེ་དང་གཅིག་པ་བྱས་ནས་འདུག་སེ་འགྲོ་ཡ་དེ་རེད། ད་དེའི་རྗེས་སུ་དེ་ལ་ཡང་དཔེར་ན་རང་ལུས་ལྷ་སྐུར་དྲན་པའི་སྐབས་ལ། དངོས་གནས་བྱས་པ་ཡིན་ན། རང་ལ་ཐིམ་ནས་རང་ལུས་ལྷ་སྐུར་བཞེངས་པའི་རིམ་པ་དེའི་ནང་ལ་བསྐྱེད་རིམ་དང་མཐུན་པ་བྱས་ནས། སྐུ་གསུམ་ལམ་ཁྱེར་གྱི་རྣམ་གཞག་ཆ་ཚང་ཚང་བ་བྱས་ནས་བསྒོམ་པ་ཡིན་ནའི་སྒོམ་ཡག་གི་གོ་སྐབས་ཡོད་རེད། རྩ་བའི་བླ་མ་རང་ལ་འཕོས་པ་དང་ཆབས་ཅིག་ཏུ་རང་ཉིད་སྟོང་པར་སྦྱངས་ནས་ཆོས་སྐུ་ལམ་ཁྱེར་བྱས། ཨ་ནི་སྟོང་པའི་ངང་ལས་ཨ་ནི་འཇམ་པའི་དབྱངས་སྐུར་བཞེངས་པའི་རིམ་པ་དེ་ལ་ཡང་ལོངས་སྐུའི་ལམ་ཁྱེར་དང་སྤྲུལ་སྐུ་ལམ་ཁྱེར་གཉིས་བྱས། ཨ་ནི་སྐུར་བཞེངས་པའི་རྗེས་ལ་ཡང་དེ་ལ་ཡང་གསལ་སྣང་དང་ང་རྒྱལ་འཛིན་ཡག་དེ་བྱས། ད་གསལ་སྣང་དང་ང་རྒྱལ་འཛིན་པའི་རྗེས་ལ་རྫོགས་རིམ་གྱི་རིམ་པ་གང་ཡང་རུང་བའི་ཉམས་ལེན་བྱས་པ་ཡིན་ནའི་དེ་ནང་ཚུད་འགྲོ་ཡ་ཅིག་རེད། ད་དེའི་རྗེས་ལ་ཡ་འགྲོ་དྲུག་ཕ་མར་དྲན་པ་ཟེར་དེ་རེད། སྐབས་འགའ་རེ་སྙིང་རྗེ་དྲན་པ་ཟེར་ནས་གསུངས་པ་རེད། པཎ་ཆེན་རང་གི་གཞུང་གི་ནང་ལ་འགྲོ་དྲུག་ཕ་མར་དྲན་པ་ཟེར་དེ་རེད། ད་དེའི་སྐབས་ལ་མན་ངག་བདུན་གྱི་བློ་སྦྱང་བའི་རིམ་པ་བྱས་ནས་སྙིང་རྗེའི་བསམ་བློ་སྦྱང་ཡག་གི་དེ་བྱས་ན་འགྲིག་ཡོད་རེད། འགྲིག་ཡོད་རེད། ད་འགྲོ་སྟངས་དེ་རེད། འགྲོ་དྲུག་ཕ་མར་དྲན་ཚུལ་དེ་ལ་ཡ། སྐྱེ་བ་ལ་ཐོག་མ་མེད་པ། སྐྱེ་བ་ལ་ཐོག་མ་མེད་ཙང་གྲངས་མེད་པ། དེ་ཡིན་ཙང་སེམས་ཅན་ཐམས་ཅད་རང་གི་ཕ་མ་བྱས་མ་མྱོང་བ་གཅིག་ཀྱང་མེད་པ། ཕ་མ་བྱས་པའི་སྐབས་ལ་ཡང་དྲིན་ཆེན་པོ་ཡིན་པ། ཕ་མ་མ་བྱས་པའི་སྐབས་ལ་ཡང་དྲིན་ཆེན་པོ་ཡིན་པ། ཨ་ལས་གཞན་པ་ཕར་བཞག་ནས། བདེ་བའི་རྒྱུ་དགེ་བ་ག་འདྲ་ཅིག་སྒྲུབ་དགོས་བྱུང་ན་ཡང་། དགེ་བ་སྒྲུབ་པའི་ཡུལ་དེ་སེམས་ཅན་ལ་བརྟེན་དགོས་ཡ་ཅིག་རེད། སེམས་ཅན་དང་སངས་རྒྱས་གང་ཡང་རུང་བ་ལ་ཅིག་ལ་མ་བརྟེན་པ་ལ་ཡ་དགེ་བའི་བྱ་བ་སྒྲུབ་ཡ་ཡོད་མ་རེད། སྡིག་པ་སྤོང་དགོས་བྱུང་ན་ཡང་སྡིག་པ་སྤོང་བའི་གཞི་དེ་སེམས་ཅན་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་ཅིག་སྲུང་དགོས་བྱུང་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་སེམས་ཅན་གཞན་གནོད་གཞི་དང་བཅས་པ་ལས་ལོག་པའི་ཚུལ་ཁྲིམས་ཅིག་རེད་བ། ད་གནོད་ཡུལ་གྱི་གཞན་དེ་མེད་པ་ཡིན་ན། གཞན་གནོད་གཞི་དང་བཅས་པ་ལས་ལོག་པའི་ཚུལ་ཁྲིམས་སྲུང་ཡ་གང་ཡང་མི་འདུག་བ། དེ་ཡིན་ཙང་། གོང་ས་མཆོག་ག་དུས་ཡིན་ནའི་རང་གཞན་དོན་ནི་རབ་བསྒྲུབ་ཕྱིར་གསུངས་པ་དེ་གལ་ཆེན་པོ་ཞེ་དྲག་རེད། རང་གི་དོན་གཞན་གྱི་དོན་ག་འདྲས་ཅིག་བསྒྲུབ་པ་ཡིན་ན་ཡང་། དེའི་གཞི་རྩ་འདྲ་པོ་དེ། སྙིང་རྗེ་ཆེན་པོ་བྱང་ཆུབ་སེམས་ལ་བརྟེན་དགོས་རེད། སྙིང་རྗེ་ཆེན་པོ་བྱང་ཆུབ་སེམས་ཟེར་ཡ་དེ་སེམས་ཅན་ལ་དམིགས་པ་ཞིག་རེད། བྱས་ཙང་འདུག་སེ་བྱས་ནས་དེ་ནི་འབྲས་བུ་ཕ་མ་ཡིན་པ་དེ་དམིགས་རྣམ་བསྐྱངས་ནས་ད་དྲན་ཡ་ཅིག་རེད། ད་དེ་གསུམ་པོ་དེ་སྟོང་ཉིད་བསྒོམ་པའི་སྔོན་གྱི་སྔོན་འགྲོའམ་ཚོགས་བསགས་སྒྲིབ་སྦྱང་ལྟ་བུ་ཅིག་རེད། ད་དེ་ནས་གང་སྣང་སྟོང་པར་དྲན་པ་ཟེར་ཡ་དེ་བཞི་པ་དེ་རེད། གང་སྣང་སྟོང་པར་དྲན་པ་ཟེར་ཡ་དེའི་སྐབས་ལ་ཡ། ད་སྒོམ་པའི་རིམ་པའི་དབང་དུ་བྱས་པ་ཡིན་ན། འཁོར་བའི་རྩ་བ་བདག་འཛིན་གཉིས་པོ་དེ་ངོས་བཟུང་། འཁོར་བའི་རྩ་བ་བདག་འཛིན་གཉིས་པོ་དེ་ངོས་བཟུང་བའི་རྗེས་ལ་ཡ། ཨ་ནི་དེ་འཁོར་བའི་རྩ་བ་བྱེད་སྟངས་དང་། དེ་ལས་ཉོན་མོངས་པའི་བློ་སྐྱེ་ཚུལ་དེ་ཚོ་ཅིག་བསམ་བློ་བཏང་། ཨ་ནི། འཁོར་བ་སྤངས་པ་ལ་ཡ། བདག་འཛིན་སྤང་དགོས་པ་ཡིན་པ་ཤེས། ད་བདག་འཛིན་སྤངས་པ་ལ་བདག་འཛིན་གྱི་ཞེན་ཡུལ་སུན་ཕྱུང་བའི་བདག་མེད་རྟོགས་པའི་བློ་དགོས་ཀྱི་ཡོད་པ་དེ། ཨ་ནི། མེད་དུ་མི་རུང་བ་བྱས། ད་དེའི་རྗེས་ལ་ཡ་དེ་ནི། བདག་མེད་རྟོགས་པའི་བློ་སྐྱེ་བ་ལ་ཡ། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་དེ་འགོག་དགོས་ཡོད་རེད། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འགོག་པ་ལ་ཡ། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འགོག་པ་ལ་ཡ། ཨ་ནི་ཐོག་མ། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་འགོག་སྟངས། དེ་ནས་དེའི་རྗེས་ལ་ཡ་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་འགོག་སྟངས། འདུག་སེ་བྱས་ནས། ད་གང་སྣང་སྟོང་པར་དྲན་པ་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཆ་ལོ་རིམ་པར་བྱས་ནས་སྒོམ་པའི་རིམ་པ་དང་། ད་དེ་ཡི་སྒོམ་པའི་སྐབས་ལ་ཐོག་མ་ད་དགག་བྱ་ངོས་འཛིན་གལ་ཆེན་པོ་ཡིན་ཙང་། ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་དགག་བྱའི་བདག་དེ་ཡག་པོ་ཅིག་ངོས་ཟིན་པ་བྱས། ཨ་ནི་དེ་ལ་ཡང་འགོག་པའི་རིགས་པ། ད་དབུ་མའི་གཞུང་ནས་འགོག་པའི་རིགས་པ་རྣམ་པ་མང་པོ་གསུངས་པ་རེད། ད་དེ་ཚོའི་ནང་ནས་ག་རེ་ཡིན་ནའི་ཅིག་ཕྱིའི་དུ་བྲལ་ལ་སོགས་པ་དང་། མུ་བཞི་སྐྱེ་འགོག་ལ་སོགས་པ་དང་རྣམ་བདུན་གྱི་རིགས་པ་ལ་སོགས་པ་རང་གི་བློ་ལ་ག་རེ་འཐད་པ་ཡོད་ནའི་དེའི་དཔྱད་སྒོམ་རབ་བྱས། ཨ་ནི་དེའི་རྗེས་ལ་ག་རེ་ཟེར། དེའི་ནང་ནས་རྟེན་འབྲེལ་གྱི་རིགས་པ་དེ། རིགས་པ་གཞན་པ་ག་ཚོད་བེད་སྤྱོད་བཏང་ཀྱང་མ་བཏང་ཀྱང་རུང་། རྟེན་འབྲེལ་གྱི་རྟགས་ལས་སྟོང་ཉིད་སྒྲུབ་པའི་རིམ་པ་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན། ལྟ་ངན་དྲ་བ་མཐའ་དག་སེལ་བར་བྱེད་གསུངས་པ་ནང་བཞིན། ཐ་སྙད་ཅིག་ཅར་དུ་འགོག་པའི་ཁྱད་ཆོས་ཡོད་པ་ཡིན་ཙང་། ལྷག་པར་དུ་ཡང་ཐ་སྙད་ཚད་མ་འཇོག་པའི་རིམ་པ་ལ་ཡ། རྟེན་འབྲེལ་གྱི་དོན་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་དེ་ཐ་སྙད་ཚད་མ་འཇོག་པའི་ཚུལ་དེ། ད་དགག་བྱ་ཁྱབ་ཆེ་བ་མི་འགྲོ་ཡ་ལ་ཡ། དེ་ཞེ་དྲག་ཕན་པོ་ཅིག་ཡོད་རེད། བྱས་ཙང་རྟེན་འབྲེལ་རིགས་པ་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་བྱས། ད་དེའི་རྗེས་སུ་ཨ་ནི། ག་རེ་ཟེར་དགོས་རེད། སྟོང་པ་ཉིད་ཀྱི་དོན་ལ་ཡ་ག་ཚོད་ཐུབ་ཐུབ་ཅིག་གི་འཇུག་སྒོམ་བྱེད་ཡག་གི་དེ་བྱས། ཨ་ནི་དེའི་ཚར་བའི་རྗེས་ལ་སྒྱུ་མ་ལྟ་བུའི་སྐྱོང་ཚུལ། རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་ཟེར་ཡ་དེ་ཚུར་ལ་མར་འགྲོ་ཡ་བྱས། ད་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་ཟེར་དུས་སྐབས་ལ། གང་སྟོང་པ་ཉིད་ཀྱི་དོན་ལ་ཡ། ངེས་པ་རྙེད་པའི་ཐོག་ནས་འཇུག་སྒོམ་གྱི་རིམ་པ་ཇི་ཙམ་སོང་བ་དེ་ནས་བློ་ཚུར་ལྡོག་པའི་སྐབས་ལ། ད་ང་རང་ཚོ་གཉིས་སྣང་ནུབ་ནས་ཚུལ་ར་ཅི་ཡོད་མ་རེད་དེ། ཡིན་ནའི་སྟོང་ཉིད་ལ་གཙོ་བོར་དམིགས་པའི་སྐབས་ལ་ཡ། མཉམ་བཞག་ནམ་མཁའ་ལྟ་བུའི་སྐབས་ཡིན་པའི་ཁུལ་བྱས་ལས་དང་པོ་བས། ད་དེ་ནས་ཚུར་ལངས་ནས་སྣོད་བཅུད་ཀྱི་བཀོད་པ་ཅིག་མཐོང་ཡོང་བའི་སྐབས་ལ་ཡ། གང་མཐོང་བ་ལྟར་མ་གྲུབ་པའི་ད་ལྟ་སྟོང་པ་ཉིད་ཀྱི་དོན་ངེས་པའི་བློ་དེའི་བྱེད་པའམ་བློ་དེའི་ནུས་པ་ལ་བརྟེན་ནས། བློ་དེའི་ནུས་པ་ལ་བརྟེན་ནས་ད་གང་ལྟར། འདུས་བྱས་ཀྱི་ཆོས། ད་ཐ་སྙད་ཀྱི་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས། རང་གི་ངོ་བོས་གྲུབ་པའམ་རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་དང་། གང་སྣང་ཐམས་ཅད་སྟོང་པའི་རང་བཞིན་དུ་ངེས་པ་བྱེད་ཀྱི་དེ་བྱས་པ་ཡིན་ད་རྗེས་ཐོབ་སྒྱུ་མ་ལྟ་བུའི་མཐོང་ཚུལ་བྱས། ཨ་ནི་དེའི་རྗེས་ལ་ཡ་ཐུན་མཚམས་ཀྱི་བྱ་བ་ད་ཕྱག་ཆེན་ནང་བཞིན་རེད། ཨ་ནི་དགེ་བ་བསྔོ་བ། གང་དགེ་བ་བསགས་པ་བྱས་ཏེ་ཡག་པོ་བྱས་ནས་བསྔོ་ཡ་བྱས་འདུག་ཟེར་ད་འདི་དྲན་པ་བཞི་ལྡན་གྱི་ཐོག་ནས་ལྟ་བ་སྒོམ་པའི་རིམ་པ་ར་བ་བྱས་པ་ཡིན་ན། པཎ་ཆེན་གྱི་གཞུང་གཞི་བཟུང་བྱས་ནས་རིམ་པ་དེ་འདྲ་ཞིག་རེད་ཤག་ད་དེ་སྤྱི་ཡོངས་ཀྱི་ད་རྒྱབ་ལྗོངས་དེ་འདྲ་རེ་བྱས་འགྲིག་པ་བྱས། ད་རྒྱལ་བ་སྐལ་བཟང་གི་གསུང་དག་རང་གི་ཐོག་ནས་ད་ང་ཚོས་དེ་བྱས་པ་ཡིན་ན། ད་དེ་ནང་ལས་ཐོག་མ་དེ་འདི་ནང་ལྟར་རིམ་པ་དེ་པཎ་ཆེན་གྱི་འགྲེལ་པ་དང་མི་མཐུན་པ་མེད་པ་རེད། ད་འདི་ཁྲིད་རྒྱུན་ཡོད་པ་དང་གོང་ས་མཆོག་གིས་ཁྲིད་རྒྱུན་དེ་ཚར་མང་པོ་གནང་ཟིན་པ་ཞིག་རེད། དབུ་མའི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་མགུར་དབྱངས་དངོས་གྲུབ་བྱམས་པའི་བཞུགས་སོ་གསུངས་པ་དེ། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དེ་ན་གདའ། སྐྱོན་རྟོག་སྤངས་ནས་དག་སྣང་གི་བསུ་བ་ཐུབ། རང་སེམས་རྒྱ་ཡན་དུ་མ་འཇོག་རང་སེམས་རྒྱ་ཡན་དུ་མ་འཇོག་མོས་གུས་ཀྱི་ངང་དུ་བཞུགས། དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ཀྱི་ངང་དུ་སོང་། ཅེས་ད་དེ་བླ་མ་དྲན་པའི་ཚིག་དེ་དེ་རེད། ད་འདི་ཡི་གཞུང་དེ་གི་མཚན་ལ་ཡ་དྲན་པ་བཞི་ལྡན་ཟེར་ནས་གསུངས་པ་རེད། ཤེས་རབ་བཞི་ལྡན་ཟེར་ནས་མ་གསུངས་པ་བྱས། དྲན་པ་བཞི་ལྡན་ཟེར་ནས་གསུངས་པ་རེད། ད་འདི་ནང་ལ་གཙོ་བོ་རབ་ཅིག་གིས་སྔར་ཉམས་འོག་ཏུ་ཆུད་ཟིན་པའི་དངོས་པོ་ཅིག་མ་བརྗེད་པ་བྱས་ནས་བསྐྱར་དུ་དྲན་པའི་ལམ་ནས་སྒོམ་པའི་ཚུལ་ཅིག་རྩལ་དུ་བཏོན་ནས་གསུང་གི་ཡོད་རེད། སྤྱིར་བཏང་ང་ཚོ་དྲན་པ་ཟེར་ཡ་དེ་སེམས་བྱུང་གི་ནང་ལ་ཡུལ་ངེས་ལྔ་ཟེར་ཡ་དེ་ནང་དེ་རེད་པ། ད་ཡུལ་ངེས་ལྔ་གི་ནང་ཚན་གྱི་དྲན་པ་ཞེས་པ་དེ་མངོན་པ་གོང་འོག་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། འདྲེས་པའི་དངོས་པོ་ལ་སེམས་ཀྱི་བརྗེད་པ་མེད་པར་མི་གཡེང་བ་ཉིད་ཀྱི་རྣམ་པ་ཅན་ཟེར་ནས། ད་དེ་ན་རྣམ་པ་ཅན་ལས་ཅན་ཨ་འདུག་ཅན་གསུང་གི་རེད། འདྲེས་པའི་དངོས་པོ་ཟེར་དུས་ག་ལ་སྔར་མཐོང་ཟིན་པའམ་རྟོགས་ཟིན་པ། ཡང་མིན་ན་ཐོས་ཟིན་པ། དེ་འདྲའི་ཅིག་ལ། ད་དྲན་པའི་ཡུལ་དུ་གྱུར་པ་ལ་ཡ་གང་ག་ལོ་རྟོགས་ཟིན་ཅིག་དགོས་ཀྱི་ཡོད་མེད་ཐེ་ཚོམ་ར་ཅིག་རེད། གང་ལྟར་འདྲེས་པའི་དངོས་པོ་མ་གཏོགས་རྟོགས་པའི་དངོས་པོ་གསུངས་ཡོད་མ་རེད། འདྲེས་པའི་དངོས་པོ་ཟེར་དུས་ག་ལ་སྔར་དོ་སྣང་བྱུང་བའམ་སྔར་ཆད་དོ་སྣང་བྱུང་ཟིན་པ་ཅིག་ལ་ཡ། སེམས་ཀྱི་བརྗེད་པ་མེད་པ། ད་དྲན་པའི་བྱ་བ་གཙོ་བོ་ར་བ་དེ་མི་བརྗེད་པ་བྱས་དེ་རེད་པ། ད་རེས་སང་ཉིན་ང་ཚོ་བོད་པའི་གཞོན་སྐྱེས་ཚོའི་ནང་ལོགས་ལ་སྐད་ཆ་བཤད་དུས་སྐབས་ལ་བརྗེད་ཤག་ཟེར་ཏེ་དྲན་པ་བརྗེད་ཤག་ཟེར་ཏེ་ཚིག་དེ་སླེབས་བསྡད་འདུག་ཨང་། དེ་སྔས་མ་ཡིན་ན་བརྗེད་ཤག་ཟེར་ལབ་མ་གཏོགས་བརྗེད་མེད་ཟེར་ལབ་མ་གཏོགས་དྲན་པ་ཟེར་ཏེ་མཉམ་དུ་ཞེ་དྲག་སྦྱར་གི་མ་རེད། དེ་རིང་སང་ཉིན་སྐད་ཆ་བཤད་དུས་སྐབས་ལ་དྲན་པ་ཟེར་སྦྱར་གི་དང་དྲན་པ་བརྗེད་པ་རེད། དེ་ཚིག་དེ་དོན་དང་མཐུན་པ་རེད། བརྗེད་པ་ཟེར་ཡ་དེ་དྲན་པ་ཤོར་བ་དེ་ལ་ཡ་བརྗེད་པ་ཟེར་གི་རེད། དྲན་པ་ཤོར་ནས་བརྗེད་ཚར་དུས་སྐབས་ལ་སྔར་རྟོགས་ཟིན་པ་ཅིག་ཡིན་ན་ཡང་ཨ་ནི་མ་རྟོགས་པ་ཆགས་འགྲོ་གི་རེད། ད་ལམ་སེལ་ནང་ལ་བརྗེད་ན་ཤེས་པ་འགལ་ལོ་གསུང་བ་བྱས་པ་དེ་དངོས་གནས་རེད། མི་ཤེས་པ་ཆགས་ཚར་བ་རེད། བརྗེད་པ་མེད་པ་མི་གཡེང་བ་ཉིད་ཀྱིས། བརྗེད་པ་མེད་པ་མཉམ་དུ་ལ་ཡ་མི་གཡེང་བ་ཟེར་ཡག་གི་ཚིག་ཅིག་སྣོན་པ་བྱུང་ཡོད་རེད། བརྗེད་པ་ཡོང་ཡག་གི་རྒྱུ་ཡི་གཙོ་བོ་ར་བ་དེ་གཡེང་བ་འདི་རེད་པ། བསམ་གཏན་ སྒྲུབ་པའི་སྐབས་ལ་ཡ། བར་ཆད་ཆེ་ཤོས་དེ་ག་རེ་རེད་ཟེར་ན། གཡེང་བ་འདི་རེད། ད་གཡེང་བ་དེ་ལ་ཡ་ང་ཚོ་མིང་བཏགས་དུས་སྐབས་ལ། རྒོད་པ་དང་། འཁྲུལ་བ་དང་། བྱིང་བ་དང་རྨུགས་པ་ལ་སོགས་པ་དེ་འདྲའི་གི་ཡང་བློ་ཡི་བྱེད་པ་མི་འདྲ་བ་སྣ་ཚོགས་ལ་བརྟེན་ནས་མིང་བཏགས་པ་རེད་པ། དེ་ཚོ་ཚང་མ་ལ་ག་རེ་རེད་ཟེར་ན། དམིགས་ཡུལ་གྱི་སྟེང་དུ་སེམས་བཞག་པ་དེ་ལས་གཡེངས་ནས་ལོགས་ཀ་ཅིག་ལ་འགྲོ་བཞག་དུས་སྐབས་ལ་ཡ་གཡེང་བ་ཟེར་ཡ་དེ་བྱ་དགོས་པ་རེད། བྱས་ཙང་ད་ལྟ་འདི་དྲན་པ་བཞི་ལྡན་ཞེས་པ་དེའི་སྐབས་ལ་ཡ། དྲན་པ་གཙོ་བོར་བཏོན་བྱས་ག་འདྲས་བྱས་ནས་དྲན་པའི་སྟེང་ནས་ཡུལ་ལ་ཐོས་བྱུང་དང་། བསམ་བྱུང་དང་སྒོམ་བྱུང་གི་ཤེས་རབ་ཅེས་པའི་རིམ་པ་ཅིག་ཡིན་པ་ཡིན་ཙང་ཨ་ནི་ད་ཁྲིད་དྲན་པ་བཞི་ལྡན་ཟེར་ནས་གསུང་ཡ་འདུག་ཟིན་པ་རེད། གོང་ས་མཆོག་ག་དུས་ཡིན་ནའི་རྒྱ་གར་གྱི་གནའ་བོའི་རིག་གཞུང་དང་། ཁྱད་པར་ནང་ཆོས་ཀྱི་ནང་སེམས་ཁམས་རིག་པ་དེ་ཞེ་པོ་ཅིག་རྒྱ་ཆེན་པོ་རེད། དེ་དེང་རབས་ཀྱི་ཤེས་ཡོན་ཅན་དེ་ཚོ་གིས་ངེས་པར་དོ་སྣང་བྱེད་དགོས་པ་ཞིག་ད་ལྟ་ང་ཚོ་དེང་རབས་ཀྱི་ཚན་རིག་པ་ཚོ་དང་བགྲོ་གླེང་བྱེད་ཡ་དང་འབྲེལ་བ་བྱེད་ཡ་གི་གཞི་རྩ་གཙོ་བོ་ར་བ་དེ་སེམས་ཁམས་རིག་པ་དེ་རེད། སེམས་ཁམས་རིག་པ་དེ་ཚོ་ནུབ་ཕྱོགས་པས་བཤད་བསྡད་ཡ་གི་སའི་ཁོ་ལོ་ཇི་དང་། ནིའུ་རོ་ལོ་ཇི་ལ་སོགས་པ་དེ་འདྲ་ཡོད་རྒྱུ་མང་པོ་ཡོད་རེད་དེ། དེ་ཚོ་ང་ཚོའི་སེམས་ཁམས་རིག་པ་ནང་བཞིན་ཞིབ་ཚགས་པོ་ཁྱོན་ནས་ཡོད་མ་རེད། ད་ང་ཚོའི་སེམས་ཁམས་རིག་པ་དེ་ཞིབ་ཚགས་པོ་དང་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ། ང་རང་ཚོ་སློབ་སྦྱོང་བྱེད་དུས་སྐབས་ལ། ཚིག་དེ་བློ་ལ་ཟིན། ཨ་ནི་རྩོད་པ་རྩོད་དུས་ལབ་ཤེས་པ་ཙམ་གྱིས་མ་གཏོགས། དོན་དག་དེ་བློ་ལ་ཆགས་ཡ་དེ་ཏོག་ཙམ་ཁག་པོ་འདུག་བ། ཀུན་འགྲོ་ལྔ་དང་ཡུལ་ངན་ལྔ་ལ་སོགས་པ་དེ་ཚོས་སེམས་བྱུང་གི་བྱ་བ་བྱེད་སྟངས་ག་འདྲས་ག་འདྲས་རེད། རང་གི་བློ་ལ་ཡ་ངོས་ཟིན་པའི་སྐབས་ལ་དྲན་པ་ག་འདྲས་ཞིག་འདུག་འདུན་པ་ག་འདྲས་ཞིག་འདུག་མོས་པ་ག་འདྲས་ཞིག་འདུག་ཏིང་ངེ་འཛིན་དང་ཤེས་རབ་ག་འདྲས་ཞིག་འདུག་ག་རེ་ག་རེ་བྱ་བ་བློ་ག་འདྲས་ཞིག་ག་རེ་རེད་དེ་ཤེས་ཡ་དེ་ཁག་པོ་འདུག་བ། ང་ཚོས་ལབ་ཤེས་པ་བྱེད། ཨ་ནི་མཚན་ཉིད་བཞག་ཤེས་པ་བྱེད། རྩོད་པ་རྩོད་ནས་ལན་རྒྱག་ཡ་ཡོད་པ་གང་ཞིག་ཅིག་ལ་བསམ་བློ་ནང་ལ་མ་འཁོར་བ་དེ་ང་རང་ཚོའི་ད་སློབ་སྦྱོང་བྱེད་སྟངས་ཀྱི་ཞན་ཆ་ཞིག་རེད་བསམ་གྱི་འདུག་སྤྱིར་བཏང་ནས་དེང་རབས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཀྱི་བར་ལ་ཡང་ང་ཚོ་མཚུངས་བསྡུར་བྱེད་པའི་སྐབས་ལ། སྲོལ་རྒྱུན་གྱི་ཤེས་ཡོན་དེ་ཤེས་པ་བྱེད་རུ་འཇུག་གི་རེད། དེང་རབས་ཀྱི་ཤེས་ཡོན་གྱིས་ཆ་བཞག་རུ་འཇུག་གི་རེད། ཆ་བཞག་རུ་འཇུག་གི་རེད་ཟེར་ག་ལ། ཚད་མ་མིན་པ་ཡོད་པའི་མཚན་ཉིད་ཡིན་པ་རེད། ཅེས་འདི་ང་ཚོ་ཆ་བཞག་ནས་འགྲོ་བ་རེད་མ་གཏོགས། ཚད་མ་ག་རེ་ཡིན། དམིགས་ཚུལ་ག་རེ་ཡིན། དེ་ལ་བརྟེན་ནས་ཡོད་ཚུལ་ག་རེ་ཡིན། དེ་ཚོ་བློ་ལ་ཆགས་ཁག་པོ་རེད་བ། ངས་རྒན་རིན་པོ་ཆེ། རྒན་ཇོ་རོང་མཁན་ཟུར་རིན་པོ་ཆེ་ཡང་ཡང་གསུང་གི་རེད། རྒན་ལོ་ཡག་རིན་པོ་ཆེ་མཁས་པ་བྱུང་བ་རེད། རྗེས་མ་ནི་ར་སྟོད་མཁན་པོ་གནང་བྱས། ཁོང་གིས་བུམ་པའི་ལྡོག་པ་རྟག་པ་ཡིན་པ་དེ། ལོ་མང་པོ་ཕྱག་དཔེ་གཟིགས་པའི་རྗེས་ལ་ཡ། འཇང་དགུན་ཆོས་ཚོགས་གཅིག་ལ་གཞི་ནས་ཐུགས་ལ་གོ་བ་རྙེད་སོང་། ད་བུམ་པའི་ལྡོག་པ་རྟག་པ་ཡིན། བུམ་པའི་ལྡོག་པ་ཞོག་བྱས་ན་བུམ་པ་ཆོས་ཅན། དེ་ལབ་ཡ་དེ་བསྡུས་གྲྭ་ལྟ་དུས་ནས་ཤེས་ཀྱི་ཡོད་རེད་པ། ཤེས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་བུམ་པའི་ལྡོག་པ་རྟག་ལུགས་ལྟ་ཚུལ་དང་། དེའི་མཚན་གཞི་འཇོག་པའི་སྐབས་ལ་ཡ། འདུས་བྱས་ཀྱི་བཞག་དགོས་ཡ། དེ་ཚོས་བློའི་ནང་ལ་གོ་བ་ཆགས་སྟངས་ཅིག་ཡོད་རེད་པ། དེ་ང་ཚོ་ལ་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་སེམས་ཁམས་རིག་པ་ཞེ་པོ་ཅིག་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་པ་ཡིན་ན་ཡང་། དེ་ང་ཚོ་ཚང་མ་ལ་ཡིན་ཤག་ཤག་བྱས་ནས་ཆ་བཞག་ནས་ཕྱིན་པ་མ་གཏོགས། དེ་བློ་ལ་ཡ། སྒྲ་དོན་གྱི་སྤྱི་ལ་སོགས་ཡག་པོ་ཅིག་ཆགས་ནས་གོ་བ་རྙེད་ཡ་ཅིག་བྲོ་བ་རྙེད་ཡ་རེ་ཅིག་ཡོད་རེད་པ། དེ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ཨ། བྱས་ཙང་སློབ་སྦྱོང་བྱེད་མཁན་ཚོས། དཔེ་ཆ་ནང་ལ་ཡོད་པ་དང་རྒན་ལགས་ཀྱིས་གསུངས་པ་བྱས་ཏེ། ད་ག་རང་ཡིན་པར་བསམ་ཆ་མ་བཞག་པ་བྱས་ནས། ཨ་ནི་དེའི་ཐོག་ལ་རང་གིས་དཔྱད་པ་བྱས་ནས་ངེས་པ་རྙེད་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་པ། བྱས་ཙང་མངོན་པའི་སྡེ་སྣོད་ཀྱི་ནང་ལ་ ཐོས་བྱུང་གི་ཤེས་རབ་དེ་རང་གི་ཤེས་རབ་མ་རེད་གསུང་ཡ་དེ་དོན་དག་དེ་རེད་བ། ཐོས་བྱུང་གི་ཤེས་རབ་དེ་གཡར་བའི་ཤེས་རབ་རེད་ཟེར་ནས་གསུངས་ཡོད་རེད། མི་ལ་གཡར་བཞག་པའི་ཤེས་རབ་ཅིག་རེད། གང་ཅག་གི་ཆ་བཞག་ནས་འགྲོ་བ་རེད་བ། འདི་འདི་རེད། འདི་འདི་མ་རེད་ཟེར་ལབ་དུས་སྐབས་ལ་ད་རང་ཆ་བཞག་ནས། ད་དེ་ཡིན་པ་དང་མ་ཡིན་པ་དེ་རིགས་པ་བཞིའི་སྒོ་ནས་རང་གིས་བརྟག་དགོས་རེད་བ། བྱས་རྗེ་རིན་པོ་ཆེས་གསུང་ཡ་དེ་ཐུགས་ཁག་ཡོད་མ་རེད། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་དུས་ག་རྣམ་པར་དཔྱོད་པའི་བློ་ཡིས་ཐེ་ཚོམ་ཆོད་ཚུལ་དེ་ད་ཤེས་པ་དེ་ལ་ཟེར་བ་རེད། མ་ཤེས་པ་ཡིན་ན་ཆ་བཞག་དུས་ག་ལ་ག་དུས་ནས་ཐེ་ཚོམ་གྱི་ཚོར་བ་བྱེད་པ། ད་དཔེ་ཆ་ནང་དེ་འདྲ་འདུག་ཡིན་གྱི་རེད་ཡིན་གྱི་རེད་བསམ་པ། ཅི་བྱས་ན་མེད་འགྲོ་བསམ་པ། ད་ཐེ་ཚོམ་ཆོད་པ་དེ་འདི་རེད་ཤག་འདི་རེད་མི་འདུག་འདི་དཔེ་ཆ་ནང་ལ་ཡོད་པ་ཡིན་ནའི་འདི་རེད་མི་འདུག་སྒྲ་ཇི་བཞིན་པ་རེད་མི་འདུག་འདི་དཔེ་ཆ་ནང་ལ་ཡོད་པ་ནང་བཞིན་རེད་ཟེར་རང་གི་བློ་ཡིས་ངེས་པ་རྙེད་པ་ཡིན་ན། ད་བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་དེ་རང་གི་ཤེས་རབ་ཡིན་གསུང་ཡག་གི་དོན་དག་དེ་རེད། བྱས་ཙང་དེ་ངེས་པ་རྙེད་པ་བྱེད་དགོས་ཡ་དེ། སེམས་བྱུང་55་གྲངས་བརྩི་བའི་སྐབས་ཡོད་རེད། ཡང་གཞུང་ཁ་ཤས་ནང་ལ་སེམས་བྱུང་དེ་ལས་མང་བརྩི་བའི་སྐབས་ཡོད་རེད། པཱ་ལིའི་གཞུང་ལ་བྱས་པ་ཡིན་ན་སེམས་བྱུང་100་ལྷག་དེ་འདྲ་ཡོད་རེད། དེ་ཚོ་གང་ག་ལོ་དོན་དག་མེད་པ་གང་ཡང་མ་རེད། ཡིན་ནའི་ང་ཚོའི་བསམ་བློ་ནང་གྲངས་ཀ་བརྒྱབ་བསྡད་ཡ་རེད་ཅེས་མ་གཏོགས། སྤྱིར་བཏང་ལབ་ཡག་དེ་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཟེར་ལབ་གི་ཡོད་རེད་དེ། རང་གི་བློ་ཡིས་སེམས་དང་སེམས་བྱུང་གི་འགྱུ་བ་ཡོངས་སུ་རྫོགས་པ་དེ་ལྐོག་ཏུ་མ་གྱུར་པ་རེད་མི་འདུག་བ། དེ་མང་པོ་ཞེ་པོ་ཅིག་ང་ཚོས་ལྐོག་ཏུ་མ་གྱུར་པ་ཟེར་སྐབས་ལ་རྟགས་ལ་བརྟེན་ནས་སྒྲུབ་མི་དགོས་པ་དེ་རེད་བ། ཡིན་ནའི་ད་ལྟ་ང་ཚོས་ཤེས་ཀྱི་ཡོད་རེད་པས་ཟེར་ན་ཤེས་ཀྱི་ཡོད་མ་རེད། མང་པོ་ཅིག་ཆ་བཞག་ནས་འགྲོ་གི་རེད། ཨ་རེད། ད་དེ་འཕྲོས་བཤད་ཀྱི་བཟོ་འདྲ་བྱས། གང་ལྟར་ད་སྐབས་འདི་ལ་ཡང་དང་པོ་དེ་རྗེས་སུ་དྲན་པ་ཟེར། སྤྱིར་བཏང་ནས་རྗེས་སུ་དྲན་པ་ཟེར་ཡ་དེ་ནང་པའི་གཞུང་གི་ནང་ལ་གལ་ཆེན་པོ་བརྩི་ཡ་ཅིག་རེད། བཤེས་སྤྲིང་གི་ནང་ལ་རྗེས་དྲན་དྲུག་ལ་སོགས་པ་དེ་འདྲ། ད་ག་ནང་བཞིན་རབ་བྱུང་བ་ཡིན་ན་དུས་རྒྱུན་དུ་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། དེ་རྗེས་དྲན་གསུམ་པོ་དེ་ཉིན་ལན་གསུམ་མཚན་ལན་གསུམ་བྱེད་དགོས་ཡ་རེད། འོ་དེ་འདྲའི་གི་ད་རྗེས་སུ་དྲན་པ་ཟེར་ཡ་དེ་རང་གི་སྔར་འདྲིས་པའི་དངོས་པོ། སྔར་ཤེས་པའམ་འདྲིས་པའི་གྱུར་པའི་དངོས་པོ་གང་ཡང་རུང་བ་ཅིག་མ་བརྗེད་པ་བྱས་ནས། བརྗེད་པ་ཟེར་ཡ་དེ་སེམས་གཡེང་བའི་སྒོ་ནས་བརྗེད་པ་ཟེར་བ་རེད། འདྲིས་པའི་དངོས་པོ་ལ་སེམས་ཀྱི་བརྗེད་པ་མེད་པ། མི་གཡེང་བ་ཉིད་ཀྱི་ལས་ཅན་ནོ་ཟེར་ནས། དེ་ཚིག་དེ་སྦྱོར་བ་ཚ་པོ་ཞེ་པོ་ཅིག་དང་དོན་དོག་པོ་ཞེ་པོ་ཅིག་གསུངས་འདུག་ག། བརྗེད་ཡ་དེ་ག་རེ་བྱས་ནས་བརྗེད་ཀྱི་ཡོད་རེད་ཟེར་ན། གཡེང་བ་ལ་བརྟེན་ནས་བརྗེད་ཀྱི་ཡོད་རེད་པ། བྱས་ཙང་མི་བརྗེད་པའི་ཆེད་དུ་མི་གཡེང་བའི་བྱེད་ལས་ཅན་གྱི་སེམས་བྱུང་གཅིག་ལ་ཡ་དྲན་པ་ཟེར་ལབ་དགོས་རེད། ད་དྲན་པའི་ཡུལ་དེ་དོན་རང་མཚན་པ་ཡོང་ཡ་ཤ་ཁག་པོ་རེད། ག་དུས་ཡིན་ན་དྲན་པའི་ཡུལ་ལ་ཡོང་ཡ་དེ་གཟུགས་བརྙན་གྱི། ད་ང་ཚོས་གཟུགས་བརྙན་ཟེར་ལབ། གཟུགས་བརྙན་གྱི་ནང་ལ་ད་སྒྲ་སྤྱི་དང་དོན་སྤྱི་ལ་སོགས་པ་ཚོ་གང་ག་གཟུགས་བརྙན་གྱི་ནང་ལ་ཡོད་རེད་པ། ད་གཟུགས་བརྙན་གཅིག་གི་སྟེང་དུ་སྔར་འདྲིས་པའི་དོན་གཅིག་གིས་དེའི་གཟུགས་བརྙན་བློ་ལ་འཆར་བའི་གཟུགས་བརྙན། དེ་འདྲ་གཅིག་གི་སྟེང་དུ་མ་ཡེངས་པ་བྱས་ནས་ཡང་ནས་ཡང་དུ་དྲན་ཐུབ་པར་བྱེད་པ་ཅིག་ལ་ཡང་དྲན་པ་ཟེར་ལབ་དགོས་རེད། བྱས་ཙང་དྲན་པ་བཞི་ཟེར་ཡ་ད་ད་ལྟ་དྲན་པ་དང་པོ་དེ་བླ་མ་རྗེས་སུ་དྲན་པ་ལབ་ནའང་འགྲིག་གི་འདུག། བླ་མ་སངས་རྒྱས་སུ་དྲན་པ། བླ་མ་དྲན་པ་ཙམ་དུ་མ་ཟད་པའི་བླ་མ་སངས་རྒྱས་ཡིན་པར་དྲན་པ། དེ་འདྲ་ཅིག་ལ་ཡང་བླ་མ་རྗེས་སུ་དྲན་པ་ཟེར་བ་རེད། ཨ་ད་དེ་བར་གསོལ་ཇ་དང་ཐུགས་སྤྲོ་ཡིན། ད་དེ་དང་པོ། བླ་མ་སངས་རྒྱས་སུ་དྲན་པའི་རྗེས་དྲན་དེ་ལ་ཡང་ད་ལྟ་གོང་དུ་ཞུས་པའི་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་འདི་ན་གདའ། ཀུན་རྟོག་སྤངས་ནས་དག་སྣང་གི་བསུ་བ་ཐོབ། རང་སེམས་རྒྱ་ཡན་དུ་མ་འཇོག་མོས་གུས་ཀྱི་ངང་དུ་བཞུགས། དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ཀྱི་ངང་དུ་བཟུང་། འོ་དོ་ཅན། དེ་ཤོ་ལོ་ཀ་དེ་གསུངས་པ་ཡིན་པ་རེད། བླ་མ་དང་སྐྱབས་ཡུལ་ག་འདྲས་ཅིག་བསྒོམས་པ་ཡིན་ན་ཡང་། གདན་དང་ཁྲི་ཡོད་པ་ཅིག་ང་ཚོ་སྒོམ་གྱི་འདུག་ཨང་། ཡི་དམ་གྱི་ལྷ་ བཞེངས་ནས་བཞུགས་པ་ཅིག་ཡིན་ན་ཡང་། དེ་བཞེངས་ས་གི་གཞི་དེ་ལ་ཡང་པདྨ་ཉི་ཟླ་དང་། ཨ་ནི་ལྷ་ཁྲོ་བོ་ཡིན་ན་ཞབས་གནོན་དེ་འདྲའི་ཡོད་པ་དེ་འདྲ་ཅིག་ད་བླ་མ་ཚོས་སྒོམ་པའི་སྐབས་ལ་ཡང་པདྨ་དང་ཉི་མའི་གདན་བྱས་པ་དང་། ད་སྐྱབས་ཡུལ་དང་ཚོགས་ཞིང་སྒོམ་པའི་སྐབས་ལ་བླ་མ་གསེར་ཞལ་ཚུལ་བཞིན་ཡོད་པ་ཡིན་ན། པད་ཟླའི་ཚབ་ལ་འབོལ་གདན་དང་། གདིང་བ་ལ་སོགས་བཞག་ཡ། ད་དེ་འདྲའི་གསུང་ཚུལ་བརྗོད་པ་རེད་པ། གང་ལྟར་བཞུགས་གདན་ཡང་མིན་ན་བཞུགས་ཁྲི་ཡང་མིན་ན་པད་ཟླའི་གདན་ངེས་པར་དུ་དགོས་ཡ་དེ་ག་རེ་རེད་ཟེར་ན། གཞི་ག་འདྲ་གཅིག་ནས་བླ་མའི་སྐུར་བཞེངས་པ་དང་ཡི་དམ་གྱི་སྐུར་བཞེངས་པའི་འབྱུང་ཁུངས་ཀྱི་མཚོན་དོན་རབ་དེ་གདན་དེ་ལ་བཞག་གི་ཡོད་རེད། དེ་འདྲའི་དབང་གིས་བླ་མ་སྒོམ་པའི་སྐབས་ལ་ཡང་། ད་གིན་པཎ་ཆེན་གྱི་ཕྱག་དཔེ་ནང་ལ་འདུག་ཨ། ཉི་ཟླ་གི་གདན་ངེས་པར་དུ་དགོས་ཀྱི་རེད་གསུང་ཡ་ཅིག་རང་གི་སྤྱི་གཙུག་བླ་མ་སྒོམ་པའི་སྐབས་ལ། འོ་དེ་རེད། ཉི་ཟླ་གི་གདན་གཉིས་བཞག་ཡ་དེ་ཐབས་དང་ཤེས་རབ་ཟུང་དུ་འཇུག་པ་མཚོན་བྱེད་དེ་རེད། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། ད་སྐབས་འདིར་བླ་མ་སངས་རྒྱས་ཀྱི་ངོ་བོ་ལ་ག་འདྲས་བྱས་ནས་སྐུར་བཞེངས་པ་རེད། ག་འདྲས་བྱས་ནས་གྲུབ་པ་རེད་ལབ་པ་ཡིན་ན། ལམ་དུས་ཀྱི་གནས་སྐབས་སུ་ཐབས་ཤེས་ཡ་མ་བྲལ་བ་ཉམས་སུ་ལེན་པ་ལ་བརྟེན་ནས། གཞི་དུས་ཀྱི་གནས་སྐབས་སུ་ཐ་སྙད་པའི་ཆོས་དང་དོན་དམ་པའི་ཆོས་གཉིས་ཡོད་པ་དེ་ལ་བརྟེན་ནས། ལམ་དུས་ཀྱི་གནས་སྐབས་སུ་ཐབས་དང་ཤེས་རབ་ཟུང་དུ་འབྲེལ་ནས་ཉམས་སུ་ལེན་པ་ལ་བརྟེན་ནས། འབྲས་དུས་ཀྱི་གནས་སྐབས་སུ་སྐུ་ཐུགས་ཟུང་འཇུག་སྐུ་ཐུགས་ཟུང་འཇུག་ཟེར་ཡ་དེ། ད་ཕལ་པ་ལས་ལོགས་སུ་ཕྱེ་ཡག་གི་སངས་རྒྱས་ཀྱི་ས་ཡི་ད་ཁྱད་ཆོས་མང་པོ་ཡོད་པའི་ནང་ནས་གཅིག་རེད། སྐུ་གསུང་ཐུགས་ལ་དབྱེ་བ་མེད་པ་བྱས་ནས། སྐུ་ཡི་བ་སྤུའི་ཁུང་བུའི་ཆ་ཤས་རེ་རེས་ཀྱང་བདེན་པ་གཉིས་ཀྱི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་པ། སྐུ་ཡི་བ་སྤུའི་ཁུང་བུ་རེ་རེས་ཀྱང་ཆོས་བསྟན་དགོས་བྱུང་ན་གསུང་ཡན་ལག་60 སྒོ་ནས་ཆོས་བསྟན་ཡ་ཡོད་པ། བྱས་ཙང་སྐུ་དང་ཐུགས་གཉིས་པོ་དེ་དབྱེ་བ་མེད་པ། ད་ང་ཚོ་ཕར་ཕྱིན་ཐེག་པའི་རགས་པ་ཙམ་བཤད་པ་ཡིན་ན། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་སངས་རྒྱས་ཀྱི་ས་ལ་སྐུ་གཉིས་བཞག་པ་དེ། ལྡོག་པའི་ཆ་ནས་སྐུ་གཉིས་ཀྱི་ངོས་འཛིན་ཡོད་རེད་དེ། སྐུ་གཉིས་པོ་དེ་གཅིག་ཡིན་ལ་གཅིག་མ་ཡིན་པ། དེ་འདྲ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཟུང་འཇུག་ཟེར་ཡ་དེ། གོ་འཕང་ཁོ་རང་གི་མིང་ལ་ཡང་ཟུང་འཇུག་ཟེར་ཡ་དེ། ཐབས་དང་ཤེས་རབ་ཟུང་དུ་འཇུག་པའི་ཚུལ་དེ་རེད། ཐབས་དང་ཤེས་རབ་ཟུང་དུ་འཇུག་པའི་ལམ་དེ་ཉམས་སུ་ལེན་པ་ལ་བརྟེན་ནས། ཐབས་དང་ཤེས་རབ་འབྲལ་བ་མེད་པའི་གཅིག་གྱུར་གྱི་ངོ་བོར་སངས་རྒྱས་པའི་དོན་མཚོན་བྱེད་ལ་ཡང་འགྱུར་བ་མེད་པ། ཐབས་ཤེས་ཟུང་འཇུག་གི་ཐ་མའི་ད་དོན་ཟེར་དགོས་རེད་པས། གང་ལྟར་མཐར་ཐུག་པའི་ཐབས་ཤེས་ཟུང་འཇུག་པ་དེ་ངོ་བོ་ཉིད་ཀྱི་སྐུ་ཁོ་རང་ཆགས་བསྡད་ཡོད་རེད་པ། ཀྱང་ངོ་བོ་ཉིད་ཀྱི་སྐུ་ཁོ་རང་གི་གནས་སྟངས་དེ་འགྱུར་བ་མེད་པ་ཡིན་ཙང་། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། དེ་གདན་གྱི་གཟུགས་སུ་བཀོད་ནས་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། ད་འདི་ཕ་རོལ་ཕྱིན་པའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་དང་སྦྱིན་པ་ལ་སོགས་པ་ཕ་རོལ་ཕྱིན་པ་ལྔ་གི་ཉམས་ལེན་དེ་བྱས་ཏེ་ཐབས་ཀྱི་ཆ་དེ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་རབ་ཀྱི་ཆ་དེ་བྱས། ད་སྟོང་ཉིད་རྟོགས་པའི་ཤེས་རབ་དང་ཐབས་ཀྱི་ཉམས་ལེན་གཉིས་པོ་དེ་འབྲལ་བ་མེད་པ་ཞིག་ནས་ཟུང་དུ་འཇུག་བྱས། སྦྱིན་པ་ལ་སོགས་པའི་ཕ་རོལ་ཕྱིན་པ་ལྔ་པོ་དེ་ཕ་རོལ་ཕྱིན་པའི་ཉམས་ལེན་སྦྱོར་བ་ལ་ཡང་ཤེས་རབ་ཀྱིས་ཟིན་དགོས་རེད་པ། ཇི་ལྟར་ལོང་བས་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདུད་པ་ཡི། ཡུལ་དུ་གྲུབ་པ་དེ་བཞིན་འདི་ཡང་ནི། མི་མཉམ་ཉིད་དང་ནི་བརྒྱ་སྙེད་འགྲོ་ཟེར་ཅིང་། ཕ་རོལ་ཕྱིན་པ་ལྔ་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ཐབས་མཆོག་གི་བསོད་ནམས་ཀྱི་ཚོགས་གསོག་པའི་ ལམ་གྱི་རིམ་པ་དེ་བྱས་ཏེ། སངས་རྒྱས་ཀྱི་གོ་འཕང་ལ་སྒྲུབ་པར་བྱེད་པའི་ལམ་ཟེར་བ་རེད་པས། སྒྲུབ་པར་བྱེད་པའི་ཐབས། ཡང་ན་དེ་བྱང་ཆུབ་ཀྱི་རྒྱུར་འགྱུར་བ་དེ་གང་གི་མཐུ་གིས་བྱེད་ཀྱི་ཡོད་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་མཐུས་བྱེད་ཀྱི་ཡོད་རེད་པ། མིག་ལྡན་སྐྱེས་བུ་ལྟ་བུའི་གཟུགས་སུ་བཀོད་ནས། ཤེས་རབ་དེ་ཡང་ཉོན་མོངས་པའི་སྒྲིབ་པའི་གཉེན་པོ་བྱས་པ་ཙམ་དུ་མ་ཟད་པའི། ཤེས་སྒྲིབ་ཕྲ་ཞིང་ཕྲ་བ་ཐམས་ཅད་སྤངས་པའི་ནུས་པ་དེ། སྟོང་ཉིད་ལ་ཕྲ་རགས་གང་ཡང་ཡོད་མ་རེད། ཉན་རང་འཕགས་པའི་ཐོབ་ཡག་གི་སྟོང་པ་ཉིད་དང་། བྱང་སེམས་འཕགས་པའི་ཐོབ་ཡག་གི་སྟོང་པ་ཉིད་ལ་ཕྲ་རགས་གང་ཡང་ཡོད་མ་རེད་དེ། སྟོང་ཉིད་རྟོགས་པའི་བློའི་རྒྱབ་ལྗོངས་ལ་ཡ། བསོད་ནམས་ཀྱི་ཚོགས་ཡོད་དང་མེད་ཀྱི་ཁྱད་པར་གྱིས། བསོད་ནམས་ཀྱི་ཚོགས་བསགས་རྒྱ་ཆེན་པོ་ཡོད་པ་དེ་ལ་བརྟེན་ནས། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཡ་དེ། དེ་གསུང་གི་ཡོད་རེད་པ། དེ་ཡིན་ཙང་ཐབས་དང་ཤེས་རབ་གཉིས་པོ་དེ་ཟུང་དུ་འཇུག་ནས་མ་ཕྱིན་པ་ལ་ཡ་འགྲོ་ཡ་མེད་པ་ཅིག་རེད། ད་འདི་སྔགས་སྐབས་ལ་བཤད་པའི་སྐབས་ལ་དབྱེ་དབང་གི་སྒྲ་དོན་དུ་སྦྱར་ནས་བཤད་པ་ཡིན་ན་ད་མང་པོ་བཤད་ཡ་རེད། ད་ད་རེས་དེ་སྔགས་སྐབས་ལ་གལ་མི་དགོས་བྱས། གང་ལྟར་སྔགས་སྐབས་ལ་ཐབས་དེ་བདེ་བ་ཆེན་པོ་དང་། ད་ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་ལ་གནས་མི་འདུག་ཐབས་སྒྱུ་ལུས་དང་ཤེས་རབ་འོད་གསལ། འོ་དེ་འདྲ་ད་མིང་ཙམ་ཞིག་བརྗོད་པ་ཡིན་ན། ད་དེ་གཉིས་ཟུང་དུ་འཇུག་པ་ལ་བརྟེན་ནས་ཟུང་འཇུག་སྐུ། མི་འབྲལ་བའི་ཟུང་འཇུག་སྐུ་རྙེད་པ་ཡིན་ཙང་། འགྱུར་བ་མེད་པའི་གདན་གྱི་སྟེང་ན། ད་རང་གི་སྤྱི་བོ་ལ་བླ་མ་བསྒོམས་ཡོད་པ་ཡིན་ན་གདན་དེ་ལྟར་རེད། ད་རང་གི་སྤྱི་བོ་ལ་བླ་མ་བསྒོམས་མེད་པ་ཡིན་ན། ད་བླ་མ་གང་དུ་བཞུགས་པ་ཡིན་ན་ཡང་གདན་གཅིག་ཡོད་ཀྱི་རེད་པ། འོ་དེ་བྱས་ནས་ཐབས་ཤེས་ཟུང་འཇུག་ཟེར་ཡ་དེ་འདྲ་རེད་བྱས། ཐབས་ཤེས་ཟུང་དུ་འཇུག་པ་དེ་ལམ་དུས་ཀྱི་གནས་སྐབས་སུ། ད་དེ་རྟག་པ་ཡིན་ཏེ་ཟེར་ཡོད་མ་རེད་དེ། ལམ་དུས་ཀྱི་གནས་སྐབས་སུ་ཇི་ལྟར་གོང་དུ་འཕེལ་བ་ནང་བཞིན། འབྲས་དུས་ཀྱི་གནས་སྐབས་སུ་ཡང་དེ་ཡི་ད་རང་བཞིན་དང་ངོ་བོ་ཆ་ཚང་བ་ཅིག་ཡོད་པ་ཅིག་རེད། ད་དེ་འདྲ་བའི་ཆ་ཚང་བ་ཡོད་པ་དེ་སངས་རྒྱས་ཀྱི་ས་ལ་སླེབས་པའི་སྐབས་ལ། ཨ་ནི་ཇི་སྲིད་ནམ་མཁའ་གནས་ཀྱི་བར་དུ་འགྱུར་བ་མེད་པ་བྱས་ནས། སངས་རྒྱས་ཀྱི་ས་ལ་སླེབས་ཟིན་པའི་དངོས་པོ་ག་འདྲས་ཕྱིན་པ་ཡིན་ན་ཡང་། ཕ་རོལ་ཏུ་ཕྱིན་པ་ཟེར་ལབ་ཀྱི་ཡོད་རེད་པ། ཕ་རོལ་ཏུ་ཕྱིན་པ་ཟེར་དུས་སྐབས་ལ་དེ་ནས་ཕར་འགྲོ་ས་མེད་པ་ཅིག་དེ་ནས་ཡང་བསྐྱར་སྣོན་པ་རྒྱག་ཡ་དེ་དེ་ནས་ཡར་རྒྱས་འགྲོ་ཡ་མེད་པ་ཅིག་ལ་ཡ་ཕ་རོལ་ཏུ་ཕྱིན་པ་ཟེར། ཕར་ཕྱིན་རྫོགས་ཟེར་ཡ་གི་དོན་དག་དེ་རེད། ཆུ་ར་བ་ཅིག་ནས་ཚད་ར་ཅིག་གཞལ་ནས་ནི་དེ་ཕར་ནང་མ་དེ་སོན་སོང་ན་ཁོ་བརྒལ་བ་རེད་པ། འོ་དེ་ཡིན་ཙང་། དེ་འགྱུར་བ་མེད་པ་དེ། འགྱུར་བ་མེད་པ་རྟག་པའི་ངོ་བོ་ཟེར་གྱི་ཡོད་མ་རེད་དེ། རྒྱུན་ཆད་པ་མེད་པ་གནས་པ་ཡིན་ཙང་འགྱུར་མེད་ཡིན། དེ་ལྟ་བུའི་གདན་གྱི་སྟེང་ན། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། ད་སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས་ཟེར་ཡ་དེ་སྐྱབས་ཀུན་ངོ་བོ་ཞེས་པའི་རྩ་བ་དད་པ་བྱམས་པའི་ཚུལ་དེ་བསྟན་གྱི་ཡོད་རེད། དྲིན་ཅན་གྱི་བླ་མ་བཞུགས་ཟེར་ཡ་དེ་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པའི་ཚུལ་དེ་བསྟན་གྱི་ཡོད་རེད། ད་བླ་མ་དེ་སངས་རྒྱས་ཀྱི་ངོ་བོ་ཡིན་པ་ཙམ་དུ་མ་ཟད་པའི་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ཡིན། ང་ཚོས་བླ་མ་མཆོད་པ་བཏོན་པའི་སྐབས་ལ་ཡང་། སྤྱིར་བཏང་སྐྱབས་ཡུལ་དང་ཚོགས་ཞིང་གསལ་བཏབ་པའི་སྐབས་ལ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ནས། བླ་མ་མཆོད་པའི་ཚོགས་ཞིང་རབ་བྱིན་པ་ཡིན་ན་རིམ་པ་11བྱས་ནས་གསལ་བཏབ་ཀྱི་ཡོད་པ། ད་སྐྱབས་ཡུལ་གྱི་ཕུང་པོ་ལ་ཡ་སྐྱབས་ཡུལ་གྱི་གནས་ལ་ཡ་མང་པོ་ཅིག་ཡོད་རེད་པ། བླ་མའི་ངོ་བོར་གྱུར་པ་ཡོད་རེད། ཡི་དམ་གྱི་ངོ་བོར་གྱུར་པ་ཡོད་རེད། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་འཇིག་རྟེན་ལས་འདས་པའི་ད་སྲུང་མ་ལ་སོགས་རྣམ་པ་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད་དེ། གང་བྱས་ཚུར་བསྡུས་པ་ཡིན་ན། དེ་བྱས་ཐམས་ཅད་དེ་བླ་མའི་ངོ་བོའམ། ཡང་ན་བླ་མའི་རྣམ་པར་སྤྲུལ་པ། གང་ལྟར་བླ་མ་དང་སྐྱབས་གནས་ཡོངས་སུ་རྫོགས་པའི་ངོ་བོར་ཕྱེ་བ་ལ། དེའི་བསམ་བློའི་ནང་ལ་ངེས་པ་ཡག་པོ་ཅིག་རྙེད་ཡག་གི་དོན་དག་ལ། བླ་མ་མཆོད་པའི་སྐབས་ལ་ཡ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན། སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མ་དག་ཡང་། ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། བླ་མ་ཡིན་པའི་ཆ་ནས་སྲིད་ཞི་འཇིགས་སྒྲོལ། ཡི་དམ་ཡིན་པའི་ཆ་ནས་དངོས་གྲུབ་ཀུན་སྩོལ། ཆོས་སྐྱོང་ཡིན་པའི་ཆ་ནས། དངོས་གྲུབ་ཀུན་གྱི་གཏན་གྱི་གྲོགས། དཔའ་བོ་མཁའ་འགྲོ་ཡིན་པའི་ཆ་ནས་གཏན་གྱི་གྲོགས། ཨ་ནི་ཆོས་སྐྱོང་ཡིན་པའི་ཆ་ནས་བར་ཆད་སེལ་བར་སོགས། དངོས་གྲུབ་ཞུ་ཡ་དེ་ཐམས་ཅད་བླ་མ་རང་གི་རྩ་ནས་ཞུ་ཡ་བྱེད། ངོ་བོ་སྒོམ་ཡ་དེ་བླ་མ་དེ་སྐྱབས་གསུམ་ཀུན་འདུས་སྐྱབས་གནས་ཀུན། ད་སྐྱབས་ཀུན་ཞེས་པ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚུལ་བྱས་ན་འགྲིག་གི་འདུག་ད་དེ་ལས་གཞན་དུ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ངོ་བོ་བྱས་པ་ཡིན་ནའི། དེ་སྐྱབས་ཀུན་ཟེར་ཡ་དེ། སྐྱབས་གནས་དཀོན་མཆོག་གསུམ་ལ་ཆ་བཞག་པ་ཡིན་ན། སྐྱབས་ཀུན་འདོད་ཚུལ་དེ། སངས་རྒྱས་ཐམས་ཅད་ཀྱི་ངོ་བོ་དེ་བླ་མ་ཡིན་པ། ཆོས་ཀྱི་སྐུའི་ངོ་བོ་དེ་བླ་མ་ཡིན་པ། དགེ་འདུན་གྱི་མགྲིན་པའམ་དགེ་འདུན་གྱི་བྱེད་པ་དེ་བླ་མ་ཡིན་པ། འོ་འདུག་བྱས་ནས། ཀུན་གྱི་བྱེད་པོ་བླ་མ་འདི་བླ་མ་ལ་ཕྱག་འཚལ། འོ་འདུག་བྱས། སྐྱབས་ཀུན་གྱི་ངོ་བོ་ཡིན་པའི་ཆ་ནས། བླ་མ་སངས་རྒྱས་ཡིན་པ། ད་སངས་རྒྱས་ཐམས་ཅད་མཉམ་པ་གསུམ་གྱིས་མཉམ་པ་ཡིན་དུས་སྐབས་ལ། སངས་རྒྱས་ཁ་ཤས་ལ་ཡོན་ཏན་ལྷག་མ་ཡོད་པ་དང་། སངས་རྒྱས་ཁ་ཤས་ལ་ཡོན་ཏན་ཆུང་བ་ཡོད་པ་དེ་འདྲ་ཡོད་མ་རེད་པ། ཡིན་ན་ཡང་། བཀའ་དྲིན་གྱི་ཆ་ནས། སངས་རྒྱས་ཐམས་ཅད་ལས་ཀྱང་བླ་མ་བཀའ་དྲིན་ཆེ་བ་རེད། བྱས་ཙང་དྲིན་ཅན་གྱི་བླ་མ་ཟེར་ཡ་དེ། ད་བླ་མའི་བཀའ་དྲིན་ནི་ཡ། ཆོས་གསུངས་པའི་བཀའ་དྲིན། ཟང་ཟིང་གི་འཁོར་བསྡུ་བའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་ནས། ང་ཚོས་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ལབ་པའི་སྐབས་ལ་བཀའ་དྲིན་མང་པོ་བརྩི་ཡ་ཡོད་རེད། ཆོས་གསུངས་པའི་བཀའ་དྲིན་ནི་དངོས་སུ་རང་རང་ལ་ཆོས་བསྟན་པའི་བླ་མ་ཡིན་ཙང་དེ་ཆོས་གསུངས་པའི་བཀའ་དྲིན་ཡོད་པ་ཞིག་གཞི་བཞག་བྱས། ཆོས་གསུངས་པ་ནང་བཞིན་ཆོས་ཤེས་པ་དང་། ཆོས་ལ་ཤེས་འདོད་ཀྱི་བློ་སྐྱེ་བ་དེ་ཚོ་ཚང་མ་ལ་བླ་མའི་བྱིན་རླབས་ལ་བརྟེན་ནས་བྱུང་བ་ཡིན་ཙང་། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། དེ་ནས་བླ་མའི་ཟང་ཟིང་གི་འཁོར་དུ་སྡུད་པ་ཟེར་ཡ་དེ། དཔེར་ན་ང་རང་ཚོའི་བོད་པའི་སྤྱི་ཚོགས་ར་བ་ཅིག་ཆ་བཞག་པ་ཡིན་ན། བོད་པའི་སྤྱི་ཚོགས་ཡོངས་རྫོགས་རྒྱལ་བ་རིན་པོ་ཆེའི་མཚན་གྱི་གཟི་བྱིན་ལ་བརྟེན་ནས། རང་གི་འཚོ་ཐབས་དེ་དེའི་ཐོག་ནས་འགྲོ་བསྡད་པ་ཅིག་རེད་པ། ག་པར་ཕྱིན་པ་ཡིན་ནའི་གཅིག་གི་འཚོ་བས་མ་ཕོངས་པ་ཡོང་ཡ་དེ་བླ་མའི་བཀའ་དྲིན་བརྟེན་བྱུང་བ་རེད། དངོས་སུ་བླ་མའི་ཕྱག་ནས་ཟང་ཟིང་གི་དངོས་པོ་མ་བསྩལ་བ་ཡིན་ན་ཡང་། བསྩལ་བའི་སྐབས་ཡོད་རེད། མ་བསྩལ་བ་ཡིན་ནའི་ཟང་ཟིང་གི་འཁོར་བསྡུ་བའི་བཀའ་དྲིན། ཡང་དེ་ལས་གཞན་དུ་བཀའ་དྲིན་གསུམ་བརྩི་ཚུལ་གཞན་པ་ཅིག་བྱས་པ་ཡིན་ན། འདུལ་བའི་ནང་ལ། རབ་བྱུང་དགེ་ཚུལ་དགེ་སློང་གི་སྡོམ་པ་ནོད་པ། སྡོམ་པ་གནང་མཁན་བྱས་ཏེ། དེ་གསུམ་གནང་མཁན་དེ་ལ་ཡང་བཀའ་དྲིན་གསུམ་ལྡན་ཟེར་བྱས་ནས་ལབ་ཀྱི་ཡོད་རེད། བྱས་ཙང་བཀའ་དྲིན་གསུམ་བརྩི་སྟངས་མི་འདྲ་བ་ཅིག་བྱས་པ་ཡིན་ན་དེ་ཡིན་ས་རེད། ཡང་སྔགས་སྐོར་བྱས་པ་ཡིན་ན་དབང་བསྐུར་རྒྱུད་བཤད་མན་ངག་གནང་བ་ཟེར་བྱས་ནས། རང་ལ་དབང་བསྐུར་མཁན། རྒྱུད་འཆད་ཉན་གནང་མཁན། དེ་གདམས་པའི་མན་ངག་གནང་མཁན་དེ་ལ་ཡང་བཀའ་དྲིན་གསུམ་ལྡན་ཟེར། དེ་ནི་དྲིན་ཅན་གྱི་བླ་མ་ཞུ། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་རབ་གསང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་ཟེར་དེ་རེད། ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ། ད་འདི་ལས་མ་སྐྱིད་པ་ཅིག་འདི་མ་སླེབས་པ་ཅིག་མེད་པར་ཅིག་རེད་པ། ལྷ་དབང་པོ་བརྒྱ་བྱིན་དང་ཚངས་པ་དང་འཁོར་ལོས་སྒྱུར་རྒྱལ་པོ་ལ་སོགས་པ་དེ་འདྲས་ཡང་སྐྱེ་བ་མང་པོ་ལེན་གྲངས་མེད་པ་ལེན་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་རྣམས་ནི་ཞེ་པོ་ཅིག་དེ་བྱས། དེའི་རིང་ལ་ཡང་མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་གྲངས་མེད་པ་བྱོན་ཟིན་པ་རེད། མཆོག་གི་སྤྲུལ་སྐུ་མཛད་པ་ཅན་མ་ཡིན་པ་ཡིན་ནའི་སངས་རྒྱས་ཀྱི་རྣམ་འཕྲུལ་གྱི་ད་མཚན་སྟོན་མཛད་མཁན་གྲངས་ལས་འདས་པ་ཅིག་བྱོན་ཟིན་པ་རེད། དེ་རྗེས་ཚང་མས་རྗེས་སུ་མ་ཟིན་པ་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་མ་རུངས་པ་གདུལ་དཀའ་བ་སྙིགས་དུས་ཀྱི་འགྲོ་བ་ང་རང་ཚོ་ལྟ་བུ་དེ། གང་ལ་བརྟེན་ནས་སངས་རྒྱས་བསྟན་པ་སྦྱར་བ་རེད་ཟེར་ན། བླ་མ་ལ་བརྟེན་ནས་སངས་རྒྱས་བསྟན་པ་སྦྱར་བ་ཡིན་ཙང་། སངས་རྒྱས་ཐམས་ཅད་ལྷག་པའི་བཀའ་དྲིན་ཟེར་དེ་རེད། ད་ད་ལྟ་ང་ཚོ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་དང་སྦྱར་བ་རེད། ཤཱཀྱ་ཐུབ་པའི་བསྟན་པ་དང་སྦྱར་བ་རེད་དེ། སངས་རྒྱས་འཇིག་རྟེན་དུ་བྱོན། མཛད་པ་ཐ་མ་མྱ་ངན་ལས་འདས་པའི་མཛད་པ་བསྟན་ནས་ལོ་2560ཡས་མས་ཕྱིན་ཚར་བ་རེད། བྱས་ཙང་། ཐུབ་པའི་སྙིགས་མ་དུས་ཀྱི་ནུབ་འགྱུར་ཏེ། སྔོན་ཆད་མེད་པའི་འགྲོ་བ་མང་པོ་ལ་གསུངས་པ་ནང་བཞིན། རྣམ་འདྲེན་བཞི་པ་ཐུབ་པ་བཅོམ་ལྡན་འདས་འཇིག་རྟེན་བྱོན་པའི་སྐབས་ལ་ཡང་། སངས་རྒྱས་ཀྱི་དངོས་ཀྱི་སློབ་མའི་གྲས་ལ་ང་ཚོ་སླེབས་ཡོད་མ་རེད། བྱས་ བྱས་ཙང་ད་ད་ལྟ་ང་ཚོ་ལ་ཡ། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་སུའི་རྩ་ནས་ཐོས་པ་རེད། སུའི་བཀའ་དྲིན་བརྟེན་བྱུང་བ་རེད་ཟེར་ན། རང་གིས་དངོས་སུ་མཇལ་བའི་བླ་མའི་བཀའ་དྲིན་བརྟེན་བྱུང་བ་ཅིག་རེད། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། དངོས་མཇལ་མུན་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲོན་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན། སྟོན་པ་ཐུགས་རྗེ་ཅན་གྱི་རྒྱལ་བའི་མཛད་པ་དེ་སུས་བསྒྲུབས་པ་རེད་ཟེར་ན། བླ་མས་བསྒྲུབས་པ་རེད། དེ་ཡིན་ཙང་དྲིན་ཅན་བླ་མ་བྱ་སྟངས་དེ་རེད། སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་དང་གུས་ཞབས་ཐུབ་པའི་བཀའ་དྲིན་ལྷག་འདུག་ཟེར། སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ཡིན་པ། རང་ལ་ལྷག་པར་དུ་དྲིན་གྱིས་ཆེ་བ། འོ་དེ་འདྲ་བའི་བླ་མ་དེ། ཐབས་ཤེས་ཟུང་དུ་འཇུག་པའི་འགྱུར་མེད་ཀྱི་གདན་གྱི་སྟེང་ལ་བཞུགས་ཡོད་རེད། ད་མཇལ་དགོས་རེད། ད་འདི་མགུར་མ་ཡིན་ཙང་། ད་གསུང་སྟངས་འདི་སྙན་ངག་གི་ཉམས་དང་འགྱུར་བ་གཅིག་གི་ཐོག་ནས་གསུང་གི་ཡོད་རེད་པ། འདི་ད་འདི་དམིགས་བསལ་གྱི་བཤད་པ་མ་ཞུས་ན་འགྲིག་གི་འདུག་སྤྱིར་བཏང་བླ་མ་ཞེས་པའི་ཚིག་དེ་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་རེད། ལེགས་སྦྱར་གྱི་སྐད་ལ་མགུར་ཞེས་པ་དེ་ཐད་སྒྱུར་བྱས་པ་ཡིན་ན། ལྗིད་ཁོག་ཚ་པོ་ལྕི་བ་ལ་འཇུག་པ་རེད། བྱས་ཙང་ལྕི་བ་ཟེར་བསྒྱུར་བ་ཡིན་ན་གོ་ཡ་ཟེར་མཁན་མི་འདུག་པ། བྱས་ཙང་བོད་ཀྱི་ཐ་སྙད་དེ་ཚོ་ཤ་རྩ་ཆེན་པོ་དང་ནུས་པ་ཆེན་པོ་རེད། བླ་ཞེས་པ་དེ་གོང་མའམ་འདས་པ། མཐོ་པོ། དེ་བཅས་གང་ག་ལ་འཇུག་པ་རེད། ད་བླ་མ་ཞེས་པ་དེ་གོང་དུ་གྱུར་པའམ་རྨད་དུ་བྱུང་བ། འགྲན་ཟླ་མེད་པ་ཁྱད་པར་འཕགས་པ་དེ་འདྲ་ཅིག་ལ་ཡང་། སྐབས་འདི་མ་ཞེས་པ་དེ་བདག་སྒྲ་དང་མཚུངས་པ་རབ་ཅིག་རེད། གང་ལྟར་བླ་ན་མེད་པའམ་བླ་མར་གྱུར་པ། ཤིན་ཏུ་མཐོ་བ། དེའི་གོང་དུ་འགྲོ་ས་མེད་པ། འོ་དེ་འདྲ་ཅིག་ལ་ཡང་བླ་མ། དྲིན་ཅན་གྱི་བླ་མ་བཞུགས། ད་ལེགས་སྦྱར་སྐད་ལབ་དགོས་བྱུང་ན་མགུར་དང་གཅིག་པ་རེད། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དེ་ན་གདའ། དེ་འདྲ་བའི་བླ་མ་དེ། སྤངས་པའི་ཡོན་ཏན་ཡོངས་སུ་རྫོགས་པ་དང་། རྟོགས་པའི་ཡོན་ཏན་ཡོངས་སུ་རྫོགས་པ། སྤངས་རྟོགས་ཀྱི་ཡོན་ཏན་གཉིས་ཆ་ཡོངས་སུ་རྫོགས་པ། ད་སྤངས་པའི་ཡོན་ཏན་ཡོངས་སུ་རྫོགས་ཚུལ་དེ་ག་རེ་རེད་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་ཐམས་ཅད་སྤངས་པ་ཡིན་ཙང་སྤངས་པའི་ཡོན་ཏན་ཡོངས་སུ་རྫོགས་པ་རེད། སངས་རྒྱས་ཟེར་ཡ་དེ་སྤངས་རྟོགས་ཀྱི་ཡོན་ཏན་རྫོགས་པ་ལ་ཡ་གོ་གི་ཡོད་རེད། སངས་ཡ་དེ་རྒྱས་ཡ་དེ། སྤངས་པ་ཡོངས་སུ་རྫོགས་པ་ཡིན་ཙང་སངས་པ་བྱེད། རྟོགས་པ་ཡོངས་སུ་རྫོགས་པ་ཡིན་ཙང་རྒྱས་པ་བྱེད། སངས་རྒྱས་ཡིན་ན་ད་སྤངས་རྟོགས་ཡོངས་སུ་རྫོགས་པ་ཅིག་དགོས་ཡ་དེ་མེད་དུ་མི་རུང་བ་རེད། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དེ། ད་སེམས་ཅན་གྱི་སེམས་ཀྱི་ཁྱད་ཆོས་རབ་ཅིག་རེད། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་ཡིན་ན། དྲི་མ་སྤངས་པའི་སྤངས་པ་དེ་རེ་བ་རྒྱག་ཡ་ཡོད་མ་རེད། དྲི་མ་སྤངས་པ་ཡིན་ན་སེམས་དེ་སྤང་དགོས་པ་ཅིག་རེད། སྤྱིར་བཏང་སངས་རྒྱས་ཀྱི་ས་ལ་སེམས་མེད་གསུང་མཁན་བོད་ལ་མཁས་པ་མང་པོ་བྱུང་བ་རེད། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་གསུང་ཡ་དང་། འཇུག་པའི་རང་འགྲེལ་གྱི་ནང་ལོགས་ལ་ཡ་སེམས་དང་སེམས་བྱུང་གི་རྒྱུ་བ་མེད་གསུང་ཡ་དེ་འདྲའི་ཚིག་དེ་ཚོ་སྒྲ་ཇི་བཞིན་པར་གསུངས་ནས་དེ་རེད། ཡིན་ན་ཡང་སེམས་ཀྱི་རྒྱུན་དེ་ཤིན་ཏུ་ཕྲ་བའི་སེམས་ཀྱི་རྒྱུན་དེ་ཆད་ཡ་མེད་པ་ཅིག་རེད། སེམས་ཀྱི་རྒྱུན་ཆད་ཡ་ཡོད་པ་དང་སེམས་ཀྱི་རང་བཞིན་ལ་དྲི་མས་ཞུགས་པ་ཡིན་ན། ཨ་ནི། སྤང་བྱ་སྤང་ཡག་དང་། ཐོབ་བྱ་ཐོབ་ཡག་གི་གོ་སྐབས་དང་རེ་བ་དེ་མེད་པ་ཆགས་འགྲོ་གི་རེད་པ། བྱས་ཙང་སེམས་ཀྱི་རང་བཞིན་ལ་དྲི་མས་མ་ཞུགས་པ་དང་། ཕྲ་བའི་སེམས་ཀྱི་སྟེང་གི་ཆོས་ཉིད་དེ། དེ་དང་། སངས་རྒྱས་ཀྱི་སའི་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་གཉིས་པོ་དེ། ཁོ་རང་གི་རང་བཞིན་ལ་བལྟས་པ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད། སེམས་ཅན་གྱི་གནས་སྐབས་ཀྱི་ སེམས་ཀྱི་ཆོས་ཉིད་དང་། སངས་རྒྱས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་གཉིས་པོ་དེ་ལ་ཆོས་ཉིད་ཀྱི་ཆ་ནས་མི་འདྲ་བ་ཆེ་བ་གང་ཡང་མེད་པ་རེད། དེར་བརྟེན་ནས་བོད་སྔ་མ་མང་པོས་རྒྱུད་བླ་མ་དང་། བདེ་གཤེགས་སྙིང་པོའི་མདོ་ལ་སོགས་པ་མང་པོ་དྲངས་བྱས། སངས་རྒྱས་སེམས་ཅན་གྱི་ས་སེམས་ཅན་གྱི་རྒྱུད་ལ་ཡོད། སེམས་ཅན་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ངོ་བོ་ཉིད་སྐུ་རང་རེད་ཟེར་ནས་གསུང་མཁན་མང་པོ་བྱུང་བ་རེད། ད་དེ་ཐ་སྙད་ཀྱི་ཆ་ནས་ད་མི་བདེ་བ་རབ་ཅིག་རེད་པ་མ་གཏོགས། དགོངས་པ་བཞེས་སྟངས་ལ་ཞེ་དྲག་གི་སྐྱོན་ཆེན་པོ་ཡོད་པ་ཅིག་ཡིན་ས་མ་རེད། བྱས་ཙང་། སེམས་ཀྱི་སྟེང་གི་གློ་བུར་བའི་དྲི་མ་ཡོངས་སུ་རྫོགས་པ་དེ། སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤངས་པ། དཔེར་ན་ཉོན་མོངས་སྤོང་ཚུལ་དེ། འཇིག་རྟེན་པའི་ལམ་གྱི་སྤོང་ཚུལ་གཅིག་དང་འཇིག་རྟེན་འདས་པའི་ལམ་གྱི་སྤོང་ཚུལ་གཉིས་ཡོད་རེད་པ། སྤངས་རྟོགས་རྫོགས་པའི་ཞེས་པའི་སྤངས་པ་དེ། སྤང་བྱའི་སྒྲིབ་པ་ཡོངས་སུ་རྫོགས་པ་དེ་ས་བོན་དང་བཅས་པ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤངས་པ་དེ་ལ་ཡང་སྤངས་པ་ཡོངས་སུ་རྫོགས་པ་ཟེར་གྱི་རེད། གནས་སྐབས་ཆགས་བྲལ་བྱས་ནས་སྤངས་པ་ལྟ་བུ་མ་ཡིན་པ། རྟོགས་པ་ཟེར་ཡ་དེ་ཡང་སྐབས་འདི་ལྟར་མཐར་ཐུག་པའི་རྟོགས་པ་དེ། བདེན་གཉིས་ཅིག་ཅར་དུ་ཕྱིན་པའི་རྣམ་པར་ཕྱིན་དམ་ཕྱིན་པའི་གཞི་དེ་རེད། བདེན་གཉིས་ཅིག་ཅར་དུ་ཕྱིན་ཚུལ་དེ་ཡང་མཉམ་རྗེས་རིས་མེད། ད་སངས་རྒྱས་ཀྱི་ས་ཡི་བདེན་པ་གཉིས་གཟིགས་ཚུལ་དེ། ད་མར་སྤྱིར་བཏང་རྙོག་དྲ་མང་པོ་ཡོད་རེད། སངས་རྒྱས་ཀྱིས་ཀུན་རྫོབ་ཀྱི་ཆོས་ག་འདྲས་གཟིགས་ཀྱི་རེད། ག་འདྲས་གཟིགས་ཀྱི་མ་རེད་ཟེར་ཡ་དང་། མཚན་ཉིད་པའི་ཞུ་བ་འཕག་འཚག་བརྒྱབ་པ་ཡིན་ན། སེམས་ཅན་ཐམས་ཅད་སངས་རྒྱས་པའི་སྐབས་ལ་ཀུན་རྫོབ་ཀྱི་ཆོས་མེད་གསུང་དགོས་དེ་འདྲས་མཚམས་མཚམས་ཡོང་གི་རེད། དེ་ལྟར་མ་འདུག་པར་ཡ་སེམས་ཅན་སངས་རྒྱས་ཡ་མེད་གསུང་མཁན་ཡོད་རེད། སངས་རྒྱས་པའི་དུས་མེད་གསུང་མཁན་ཡོད་རེད། ཆེ་བ་གང་ཡང་མི་འདུག་གང་ལྟར། ས་བོན་དང་བཅས་པ་སླར་མི་སྐྱེ་བའི་ཆོས་ཅན་བྱས་པ་སྤངས་པ་དང་། བདེན་གཉིས་ཅིག་ཅར་དུ་གཟིགས་པའམ། མཉམ་རྗེས་རིས་མེད། མཉམ་གཞག་ནམ་མཁའ་ལྟ་བུའི་གཟིགས་ཚུལ་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་གཟིགས་ཚུལ་གཉིས་པོ་དེ། སློབ་པ་ལམ་གྱི་གནས་སྐབས་ལྟ་བུ་དཔེར་ན་བྱང་སེམས་རྒྱུན་མཐའི་བར་དུ་དེ་ལ་ཡ། གཅིག་ཡོད་དུས་གཅིག་མེད་པའི་རིས་འཇོག་ཅིག་ཡོད་རེད་པ། དེ་འདྲའི་རིས་འཇོག་མེད་པ་དེ་ལ་ཡ་རྟོགས་པ་ཡོངས་སུ་རྫོགས་པ་ཟེར་རེད། སྤངས་རྟོགས་རྫོགས་པའི་སངས་རྒྱས་ཞེས་དེ་ན་གདའ། ཐབས་ཤེས་ཟུང་དུ་འཇུག་པའི་འགྱུར་མེད་ཀྱི་གདེང་གི་སྟེང་ལ་རང་གི་དྲིན་ཅན་རྩ་བ་བླ་མ་རང་གི་དྲིན་ཅན་རྩ་བའི་བླ་མ་བཞུགས་པ་དེ། སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པའི་སངས་རྒྱས་རེད། སངས་རྒྱས་ཞེས་དེ་ན་གདའ། འདུག་སེ་ངོ་སྤྲོད་གནང་བ་རེད། ཉོན་མོངས་པའི་ཤེས་བྱའི་སྒྲིབ་པ་ཡོངས་སུ་རྫོགས་པ་སངས་པ། ད་ག་ནང་བཞིན། སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་ཤིང་རྒྱས་པ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ངོ་བོ་དེ་ནི་ད། ད་རང་གི་ངོས་ནས་ག་འདྲས་བྱས་ནས་རྗེས་སུ་དྲན་དགོས་པ་རེད་ཟེར་ན། སྐྱོན་རྟོག་སྤང་དགོས་ཀྱི་ཡོད་རེད། སྐྱོན་རྟོག་སྤངས་ནས་དག་སྣང་གི་བསུ་བ་ཐོབ། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་མཛད་པ་12་བསྟན་མཁན་དེ་ཚོ་ལ་ཡང་། རྒྱུན་དུ་འགྲེལ་བཤད་བྱེད་པའི་སྐབས་ལ་སྐྱོན་རྟོག་གི་བློ་ཡོད་མཁན་མང་པོ་བྱུང་བ་རེད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ལྟ་བུ་ལ་མཚོན་པ་ཡིན་ན་ཡང་། མུ་སྟེགས་པའི་སྟོན་པ་ཚོ་དང་། ལྷས་བྱིན་ལ་སོགས་པ། སངས་རྒྱས་ལ་གུས་ཞབས་མེད་མཁན། སངས་རྒྱས་གང་རྣམ་པ་བྱས་ཏེ་སྐྱོན་མཐོང་བསྡད་མཁན་མང་པོ་བྱུང་བ་རེད། དེ་འདྲ་བའི་སྐྱོན་རྟོག་གི་བློ་དེ་རང་དང་ཁ་མཉམ་ལག་མཉམ་བྱས་ནས་མཉམ་བཞེས་བྱེད་མཁན་གྱི་རྩ་བའི་བླ་མའི་ཐོག་ལ་ཡང་ཡོང་ཡ་ཡིན་པ་དེ་བཤད་མ་དགོས་པ་རེད། བླ་མ་དང་མཉམ་དུ་རྒྱུན་དུ་ཤེས་པ་ཡིན་ན། དེ་ཡོང་ཡ་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། ད་དེ་བླ་མ་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་བྱུང་བ་རེད་པས། རང་གི་ལོག་རྟོག་གི་སྒོ་ནས་བྱུང་བ་རེད་པས་ཟེར་ན། སྐྱོན་མཐོང་བ་དེ་ཚོ་ཚང་མ་ལོ་རང་གི་ལོག་རྟོག་གི་སྒོ་ནས་བྱུང་བ་རེད་མ་གཏོགས་བླ་མ་ལ་སྐྱོན་ཡོད་ཅེས་གང་ཡང་མ་རེད། བླ་མ་ཙམ་མ་ཡིན་པའི་སྤྱིར་བཏང་ནས་ང་ཚོའི་སྤྱི་ཚོགས་ཀྱི་ནང་གཅིག་གིས་གཅིག་ལ་སྐྱོན་མཐོང་བསྡད་ཡ་དེ་ཚོ། སྐྱོན་མཐོང་མཁན་དེ་གིས་གང་ཟག་བྱེ་བྲག་པ་གཅིག་ལ་སྐྱོན་འདི་འདུག་འདི་འདུག་ཟེར་མཐོང་བསྡད་ཀྱི་ཡོད་རེད། དཔེར་ན་ལྷས་སྦྱིན་གྱིས་མཆོད་སྦྱིན་ལ་ཡ་སྐྱོན་བལྟས་པ་ཡིན་ན། མཆོད་སྦྱིན་ལ་སྐྱོན་འདི་འདི་འདུག་བསམ་མཐོང་བསྡད་ཀྱི་ཡོད་རེད། མཆོད་སྦྱིན་ཁོ་རང་གི་བསམ་བློ་ལ་སྐྱོན་མེད་བསམ་དྲན་གྱི་ཡོད་རེད། སྐྱོན་ཁོས་མཐོང་པ་རེད་མ་གཏོགས་ང་ལ་སྐྱོན་དེ་ཚོ་མེད། གལ་སྲིད་ཡོད་པ་ཡིན་ན་དེ་ཡོན་ཏན་ཡིན་མ་གཏོགས་སྐྱོན་མ་ཡིན་བསམ་གྱི་རེད། རང་གིས་རང་སྐྱོན་ཁས་ལེན་མཁན་དཀོན་པོ་ཞེ་དྲག་རེད། སོ་སོའི་བའི་བདག་སྤེལ་ཡག་གི་ཐབས་ཤེས་བྱེད་ཡག་གི་བློ་ནུས་པ་དེ་ཚང་མ་ལ་ཡོད་རེད། ད་དེ་བྱེད་དུས་སྐབས་ལ་ལྷས་སྦྱིན་དང་མཆོད་སྦྱིན་གཉིས་ཆ་ལོ་སོ་སོ་སྐྱེ་བོ་ཐ་མལ་པ་ཡིན་པ་གཅིག་པ་ཡིན་ན། ཨ་ནི་སུའི་བློ་དེ་བདེན་པ་བརྩི་དགོས་རེད། སུའི་བློ་དེ་རྫུན་པ་བརྩི་དགོས་རེད། གཉིས་ཆ་ལ་གི་བློ་དེ་བདེན་པ་ཆགས་མ་སོང་། གཅིག་གིས་ང་ལ་སྐྱོན་མེད་བསམ་གྱི་རེད། གཅིག་ཁོ་ལ་སྐྱོན་འདུག་བསམ་གྱི་རེད། ད་སྐྱོན་འདུག་བསམ་མཁན་གྱི་བློ་དེ་བདེན་པ་རེད་པས། སྐྱོན་མེད་བསམ་མཁན་གྱི་བློ་དེ་བདེན་པ་རེད་པས། ཁོ་གཉིས་ག་འདྲས་བྱས་ནས་བསམ་བློ་བཤད་དགོས་རེད་བྱས་ན། ད་གཉིས་ཆ་དང་འབྲེལ་བ་མེད་མཁན་གྱི་གང་ཟག་གསུམ་པ་བྱུང་བ་ཡིན་ན། ད་གང་ཟག་གསུམ་པ་དེ་གཅིག་བྱས་ན་ཡང་དག་པ་ཞིག་མཐོང་ཐུབ་ཀྱི་ཡོད་འགྲོ། གང་ཟག་གསུམ་པ་དེ་ཡང་ཉོན་མོངས་པའི་རྒྱུད་བརླན་པ་ཅིག་ཡིན་ན་ཡང་ཁོས་ག་རེ་མཐོང་འགྲོ་ཡོད། སྐད་ཆ་ལབ་ཁག་པོ་རེད་པ། བྱས་ཙང་སྐྱོན་དང་ལྡན་པའི་གང་ཟག་ལ་མཐོང་བའི་སྐྱོན་དེ་ཚོ་ཡང་དངོས་ཡོད་ཀྱི་གནས་ཚུལ་ལ་སྐྱོན་ཡོད་པའི་ངེས་པ་མེད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ངོ་བོར་གྱུར་པའི་བླ་མ་ལ་མཐོང་བའི་སྐྱོན་དེ་བྱས་ཏེ་ཡོད་པའི་རྒྱུ་མཚན་སུ་གང་གིས་སྒྲུབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་བླ་མ་ལ་སྐྱོན་རྟོག་གི་ཡོན་ཏན་སྤངས་པའི་ཆེད་དུ་ང་ཚོ་བློ་སྦྱང་བའི་སྐབས་ལ་ཡ། རྩ་བ་དད་པ་སྦྱངས་པ་ཟེར་དེའི་འོག་ནས་ད་བློ་སྦྱང་གི་ཡོད་རེད། རྩ་བ་དད་པ་སྦྱངས་པ་སྒོམ་པའི་སྐབས་ལ། བླ་མ་སངས་རྒྱས་ཡིན་པ་བློ་སྦྱང་གི་ཤེས་པ། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། སངས་རྒྱས་ཐམས་ཅད་ཀྱིས་དེང་སང་ཡང་སེམས་ཅན་དོན་མཛད་པ། བྱས་ནས་རྒྱུ་མཚན་གསུམ། རྗེ་བདག་ཉིད་ཆེན་པོས་ལམ་རིམ་ཁག་གི་ནང་ལ་གསུང་གི་འདུག་ཨང་། ད་དེ་ནང་ནས་གལ་ཆེ་ཤོས་གཅིག་གི་བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་བྱེད་པ་པོ་ཡིན་པ་ཟེར་ཡ་དེ་རྒྱུ་མཚན་གལ་གནད་ཆེ་ཤོས་ཤིག་རེད། དེའི་ཐོག་ལ་ཡག་པོ་བྱས་བསམ་བློ་བཏང་ཐུབ་པ་ཡིན་ན། བླ་མ་སངས་རྒྱས་མཐོང་བ་ལ་ཡ་ཞེ་དྲག་དཀའ་ཚེགས་ཡོང་གི་མ་རེད་ཟེར་དུས་ཀྱང་བཀའ་གནང་གི་ཡོད། ད་ལྟའི་རང་གི་རྒྱུད་ལ་ཡ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཁྱོན་ནས་འཇུག་གི་མེད་ཟེར་ནས་ལབ་ཐུབ་ཀྱི་མ་རེད་པ། ང་རང་ཚོ་ལ་ང་ཚོའི་རྒྱུད་ལ་ཡོད་པའི་རྣམ་དཀར་གྱི་ཆོས་གང་ཡོད་པ་བྱས་ཏེ་ཡེ་ཤེས་ཆོས་ཀྱི་ཕྲིན་ལས་ཡིན་ལབ་དགོས་ཅིག་རེད། ལབ་དགོས་ཅིག་རེད་ཅེས་པ་ནི་ཡེ་ཤེས་ཆོས་ཀྱི་ཕྲིན་ལས་རེད། བྱས་ཙང་དེ་འདྲ་བའི་ཡེ་ཤེས་ཆོས་ཀྱི་ཕྲིན་ལས་དེ་རང་གི་རྒྱུད་ལ་འཇུག་པའི་བརྒྱུད་ལམ་དེ་བླ་མ་ལས་གཞན་པ་ཅིག་བཙལ་དགོས་བྱུང་ན་རག་ཡ་མེད་པ། སངས་རྒྱས་ནི་ང་ཚོས་མཇལ་གྱི་ཡོད་མ་རེད། སངས་རྒྱས་སྐུ་གཟུགས་མཇལ་བའི་སྐབས་ལ་ང་རང་ཚོ་སྣང་བ་མ་དག་པ་ཡིན་ཙང་། ད་ཆོས་ཀྱི་ཏིང་ངེ་འཛིན་རབ་ཐོབ་པ་ཡིན་ན། སྐུ་གཟུགས་དེ་ཚོ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་ལ་མཇལ་ཐུབ་ཡ་གོ་སྐབས་ཡོད་རེད་པ། ད་ལྟ་ང་རང་ཚོ་ཚང་མ་མ་དག་པ་ཡིན་ཙང་། བྱམས་མགོན་ཆེན་པོར་མཐོང་བའི་ངང་ཚུལ་འདི། མ་དག་ལྷན་སྐྱེས་བློ་ལ་ཡིད་མ་ཆེས། དེ་ཁག་མི་འདུག་ཟེར་ཡ་དེ་རེད་པ། ཐོགས་མེད་ལྟ་བུ། ད་སྐབས་དེ་དུས་ས་ལ་གནས་པ་ཡིན་མིན་མི་ཤེས། དེ་གང་ལྟར་ང་ཚོ་ཡོངས་གྲགས་ལ་ཡ་ས་བཟང་གཉིས་པ་འཕགས་པ་ཐོགས་མེད་ཟེར་ལབ་དགོས་རེད་པ། དེ་ལྟ་བུའི་གང་ཟག་གིས་ཡང་བྱམས་མགོན་ཆེན་པོར་མཐོང་གི་ཡོད་ན། ཨ་ནི་ང་རང་ཚོ་ཕྱི་དབང་ཀུན་ལྡན་གྱི་སོ་སྐྱེ་བོ་ལས་དང་པོ་བ་དེ་ཚོས་བླ་མ་སངས་རྒྱས་སུ་མི་མཐོང་བ་དེ་བཤད་མ་དགོས་པ་རེད་པ། བྱས་ཙང་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་ཡ་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་སྐྱོན་རྟོག་སྤང་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད། སྐྱོན་རྟོག་སྤངས་ནས། འོ་ད་སྐྱོན་རྟོག་སྤངས་པའི་ཆེད་དུ། ཐོག་མ་བླ་མ་སངས་རྒྱས་ཡིན་པར་སྒྲུབ་པའི་རྒྱུ་མཚན་དེ་ཚོ་ལ་ཡང་ནས་ཡང་དུ་བསམ་བློ་བཏང་། དེ་དང་ཆབས་ཅིག་ཏུ་བླ་མ་ལ་སྐྱོན་མཐོང་བ་བྱས་ཏེ། རང་གི་བློ་ཡི་སྐྱོན་གྱིས་མཐོང་བ་མ་གཏོགས། བླ་མའི་སྟེང་དུ་སྐྱོན་དེ་དག་མེད་པ་དེ་ རང་གི་སྣང་བ་ལ་ངེས་པ་མེད་པའི་ཚུལ་བསམ་ནས། སྔོན་གྱི་གྲུབ་ཆེན་དང་སྐྱེས་བུ་དམ་པ་མང་པོས་ཡང་རང་གི་བླ་མ་ངོ་ཤེས་ཡ་ལ་ཡ་དཀའ་ལས་འཕྲད་པ་མང་པོ་བྱུང་འདུག་ཨ། སྐྱོན་རྟོག་སྤངས་ནས་དག་སྣང་གི་བསུ་བ་ཐོབ། ད་སྐྱོན་རྟོག་སྤངས་པའི་རྗེས་ལ་ཡ་དག་པའི་སྣང་བ་ཟེར་ཡ་དེ་ག་འདྲས་ཅིག་ལབ་དགོས་པ་རེད་ཅེ་ན། དག་པའི་སྣང་བ་ཞེས་པ་དེ་དོན་མཐུན་མ་ཡིན་པའི་བློས་མ་བསླད་པ་ཅིག་དགོས་པ་རེད། ག་རེ་དག་དགོས་རེད་ཟེར་ན། བླ་མ་ལ་སྐྱོན་མཐོང་བའི་བློ་ཐམས་ཅད་དེ་བློ་དོན་མཐུན་མ་ཡིན་པ་ཧ་གོ་དགོས་རེད། ཤེས་དགོས་རེད། མཐོང་དགོས་རེད། བླ་མ་ལ་སྐྱོན་མཐོང་བའི་བློ་གང་ཡིན་པ་དེ་བློ་དོན་མཐུན་མིན་པ་ཅིག་དང་། དེ་འདྲ་བའི་བློ་དེ་རང་གི་རྒྱུད་ནས་མ་ཡོང་བ་བྱས་པ་ཡིན་ན། ཨ་ནི་ལོག་པར་རྟོག་པའི་དྲི་མ་དེ་དག་འགྲོ་བ་རེད་བ། ལོག་པར་རྟོག་པའི་དྲི་མ་དེ་དག་པའི་སྐབས་ལ་ཡ། ཨ་ནི་དག་པའི་སྣང་བ་དེ་ག་འདྲས་འབྱུང་གི་རེད་ཟེར་ན། བླ་མ་སངས་རྒྱས་སུ་མཐོང་བའི་སྣང་བ་ཅིག་ཡོང་གི་རེད། ད་བླ་མ་སངས་རྒྱས་སུ་མཐོང་བའི་སྣང་བ་ཅིག་སླེབས་པ་ཡིན་ན། དེ་ནི་དག་སྣང་གི་བསུ་བ་ཐོབ། བསུ་བ་ཐོབ་ཞེས་པ་དེ། བྱིན་གྱིས་བརླབ་ཏུ་གསོལ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། མྱ་ངན་ལས་མི་འདའ་བར་བཞུགས་སུ་གསོལ་ཟེར། ད་རང་རང་གི་འདོད་པའི་དངོས་པོ། ད་གོང་དུ་ཞུས་པ་ནང་བཞིན་དོན་ཆེན་པོ་གསུམ་ལ་སོགས་པ་དེ་འདྲའི་ད་བླ་མ་ལ་བསུ་བ་བཏབ་ཡ་མང་པོ་ཡོད་རེད། བླ་མ་སངས་རྒྱས་ཀྱི་རང་བཞིན་ཡིན་ཙང་། བརྩེ་བ་སྙིང་རྗེ་ཆེན་པོའི་ཡུལ་ཡིན་པ་རེད། ཨ་ནི་རང་གི་དོན་སྒྲུབ་ཡག་ལ་ཡ། གསོལ་བ་མ་བཏབ་པ་ཡིན་ན་ཡང་། བླ་མས་ཁོ་རང་བཞིན་གྱིས་སྒྲུབ་འགྲོ་གི་རེད་པ། རང་ཉིད་འདུལ་བའི་དུས་ལ་བབ་པ་ཡིན་ན། རྒྱ་མཚོའི་རླབས་བཞིན་དུས་ལས་མི་ཡོལ་བའི་སངས་རྒྱས་ཀྱི་ཕྲིན་ལས་འཇུག་གི་རེད་མ་གཏོགས། སངས་རྒྱས་ཀྱི་ཕྲིན་ལས་སྒྲུབ་རོགས་གནང་ཟེར་ནས་གསོལ་བ་བཏབ་དགོས་ཡ་མི་འདུག་ག་བསམ་མཁན་དེ་འདྲའི་ཡོད་རེད། བསམ་མཁན་དེ་འདྲ་ཡོད་རེད། དེ་འདྲའི་རྩོད་ལེན་བྱེད་མཁན་དེང་རབས་ཀྱི་མཁས་པའི་ནང་ལོགས་ལ་ཡོད་རེད། གླེང་གཞི་གཉིས་ཡོད་རེད། བླ་མའི་བྱིན་རླབས་ཟེར་ཡ་དེ་འཇུག་ཡ་ཡོད་རེད་པས་ཟེར་ནས་རྩོད་པ་བྱེད་མཁན་གཅིག་དང་། བླ་མའི་བྱིན་རླབས་འཇུག་པ་ལ་ཡ་གསོལ་བ་བཏབ་དགོས་ཡ་གི་དགོས་པ་ཡོད་རེད་པས་ཟེར། ད་ང་རང་ཚོའི་འདིར་ཆོས་ཞུ་བའི་ནང་དེ་འདྲའི་དོགས་པ་ཡོད་ངེས། ཡོད་མེད་མི་ཤེས་ཏེ། གང་ལྟར་དེ་རིང་སང་ཉིན་དེ་འདྲའི་དོགས་པ་ཁོང་ནས་གསུང་མཁན་དེ་འདྲའི་ཡོད་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་གསུངས་པ་ཡིན་ཙང་། བླ་མའི་རྒྱུད་ལ་ཡོད་པའི་ཡོན་ཏན་དེ་བྱས་ཏེ་གཞན་པ་ལ་ཕར་སྤོ་ཡ་མེད་ན། ཨ་ནི་བྱིན་གྱིས་ག་འདྲས་ཟེར་ནས་བརླབ་དགོས་རེད། བླ་མའི་བྱིན་རླབས་ལ་བརྟེན་ནས་སློབ་མའི་རྒྱུད་ལ་ཚུལ་བཞིན་མ་ཡིན་པའི་བློ་འགག་འགྲོ་ཡ་དང་། ཚུལ་བཞིན་གྱི་བློ་སྐྱེ་ཡ་ཡོད་པ་དེ་འདྲ་ཡིན་ན། ཨ་ནི་ལས་མ་བྱས་པ་དང་འཕྲད་པ་ཟེར་ཡ་དེ་ཡོང་གི་རེད་པས། བྱས་པ་ཆུད་མི་ཟ་བ་ཟེར་ཡ་དེ་འགལ་འགྲོ་གི་མ་རེད་པས། དེ་འདྲའི་བསམ་བློ་བཏང་མཁན་ཡོང་སྲིད་པ་རེད། གསོལ་བ་ཐོབ་ཟེར་ཡ་དེ། བླ་མའི་བྱིན་རླབས་འཇུག་པའི་ནུས་པ་སྨིན་པའི་ཆེད་དུ། རང་གི་བློ་སྦྱང་བའི་ཆེད་དུ་དེ་གསོལ་བ་བཏབ་དགོས་པ་རེད། བླ་མ་ལ་བརྩེ་བ་མེད་ནས། ཨུ་ཚུགས་རྒྱག་ཅིག་ཞུས་ནས་མ་གཏོགས། མི་གནང་ཡག་གི་གན་གན་བྱས་པ་དེ་འདྲའི་གནས་ཚུལ་སྲིད་ཀྱི་ཡོད་མ་རེད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས། མངོན་པར་རྫོགས་པར་སངས་རྒྱས་མཆོག་གི་སྤྲུལ་པའི་མཛད་པ་བསྟན་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་དོན་དག་རེད་པ། རེད་དེ་ཡིན་ན་ཡང་། མཆོག་གི་སྤྲུལ་པའི་མཛད་པ་བསྟན་པའི་སངས་རྒྱས་ཡོངས་རྫོགས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་མ་བཏབ་ཀྱི་བར་དུ་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་མ་རེད། དེ་གན་གན་བཤད་པ་གལ་མ་རེད། འབྲེལ་བ་ཅིག་བཞག་དགོས་པ་རེད་པ། གདུལ་བྱ་དང་འདུལ་བྱེད་ཀྱི་བར་གྱི་སེམས་ཀྱི་ཡང་དག་པའི་འབྲེལ་བ་ད་དེ་རིང་སང་ཉིན་སྐད་ཆ་བཤད་སྟངས་བྱས་པ་ཡིན་ན། སེམས་ཀྱི་ཡང་དག་པའི་འབྲེལ་བ་ཅིག་ཡོང་ཡག་ལ་ཡ། གདུལ་བྱའི་རྒྱུད་ཀྱི་བསམ་བློའི་ནང་ལ་འདུན་པ་ཅིག་དགོས་པ་རེད། ད་འདུན་པ་དེ་ཡོད་པ་ཡིན་ན་འདུན་པ་དེ་སྒྲུབ་པའི་ཆེད་དུ་ངག་གི་ལམ་ནས་ད་ང་ནི་ཆོས་གསུང་རོགས་གནང་ཟེར་ཡ་ཅིག་ལབ་ཡ་དེ། ཕྱོགས་གཅིག་ནས་འདུན་པ་དེ་གསལ་བར་མཚོན་པར་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་འདུན་པ་དེ་སྤེལ་བར་བྱེད་ཀྱི་ཡོད་རེད། གྲྭ་པ་གསར་པའི་རྟགས་གསལ་གཏོང་སྟངས་བཟོ་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་གང་བསྐོར་ཚར་རེད། ད་ཡང་བསྐྱར་ཆོས་འཁོར་བསྐོར་བར་གསོལ་བ་བཏབ་ནས་ག་རེ་བྱེད་ཡ་རེད་གསུང་མཁན་དེ་འདྲས་ཡོད་རེད། ཁ་ཤས་ཀྱིས་ཡང་དེ་ཟུར་ཟ་གི་ཚུལ་རབ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་ཟིན་པ་དེ་ང་ཚོ་ལམ་ཉམས་ལེན་བྱེད་ཀྱི་ཡོད་མ་རེད། ད་ཡང་བསྐྱར་ཡང་བསྐྱར་བསྐོར་རོགས་གནང་ཟེར་ཉི་མ་རྟག་པར་གསོལ་བ་བཏབ་ནས་ག་རེ་ཕན་ཡ་ཡོད་རེད། དེ་འདྲ་ལབ་མཁན་ཡོད་རེད། ད་དེ་ཚོ་ཁག་མི་འདུག་བ། དོགས་པ་སྐྱེ་སྲིད་ཀྱི་རེད་བ། བྱས་ཙང་གསོལ་བ་བཏབ་པ་དེ་རང་གི་རྒྱུད་སྨིན་པར་བྱེད་ཡ་དང་། རང་དང་བླ་མ། རང་དང་ཆོས་སྟོན་པའི་གང་ཟག་དེ་གཉིས་ཀྱི་བར་དུ་སེམས་ཚོར་གྱི། ད་ནུབ་ཕྱོགས་པའི་ཞིག་དང་བྱས་པ་ནི་ཨི་མོ་ཤི་ནལ་འབྲེལ་བ་ཅིག་གི་ཡོང་ཡག་གི་དོན་དག་ལ། ཨ་ནི་ལྷག་པར་དུ་སངས་རྒྱས་ཀྱི་ཆོས་དེ་འདུན་པ་མེད་པའི་གང་ཟག་ལ་ཨུ་ཚུགས་བརྒྱབ་ནས་སྤེལ་ཡག་གི་ལམ་དེ་ཡོད་མ་རེད། ཆོས་ལུགས་ཁ་ཤས་ཀྱི་ནང་ན་འདུན་པ་ཡོད་མེད་ལ་མ་ལྟོས་པའི་ཆོས་ཁྱབ་སྤེལ་བྱེད་ཡ་དེ་སེམས་ཅན་གྱི་དོན་སྒྲུབ་པའི་ཡན་ལག་ཡིན་ཟེར་ནས་དེ་འདྲ་འདོད་མཁན་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ཆོས་ལུགས་དེ་དེ་འདྲ་མ་རེད། མ་གསོལ་བ་ནི་མི་བྱའོ་ཟེར་ནས་དགེ་སློང་ཚོ་ལ་ཡ། སྦྱིན་བདག་ལ་ཆོས་སྟོན་པའི་སྐབས། གདུལ་བྱ་ལ་ཆོས་སྟོན་པའི་སྐབས་ལ་ངེས་པར་དུ་གསོལ་བ་བཏབ་དགོས་ཟེར་ཡ་དེ་རེད། ད་མ་གཞི་ནང་པའི་ཆོས་ལུགས་ནང་ལོགས་ལ་མང་པོ་ཅིག་ཆོ་ག་ཕྱག་ལེན་ཆགས་འགྲོ་གི་འདུག་དེ་རིང་སང་ཉིན་དབང་གནང་དུས་སྐབས་ལ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ་ཟེར་ནས་བླ་མས་མར་ལབ་བྱས་སློབ་མ་ཡར་སྐྱོར་སྐྱོར་དགོས་པ་རེད་བ། ད་དེ་འགྲིག་པ་བྱེད། གང་ལྟར་གང་བྱས་གསོལ་བ་བཏབ་པ་དེ་མེད་དུ་མི་རུང་བ་ཡིན་པ་དེ་ཤེས་དགོས་ཡ་དེ་རེད། སྐྱོན་རྟོག་སྤངས་ནས་དག་སྣང་གི་གསོལ་བ་བཏབ། གསོལ་བ་འདེབས་ཚུལ་དེ་ཡང་དག་པའི་སྣང་བ་དེ་བྱས་ནས་བླ་མ་ལ་སྐྱོན་རྟོག་གི་བློ་མེད་པ་བྱས་ནས་བཏབ་དགོས་ཡ་དེ་གལ་ཆེན་པོ་རེད། ཇི་སྲིད་དུ་བླ་མ་ལ་སྐྱོན་རྟོག་གི་བློ་ཆ་ཚང་ཅིག་མ་དག་གི་བར་དུ། བླ་མ་སངས་རྒྱས་མཐོང་བའི་བློ་བཅོས་མ་མ་ཡིན་ཅིག་མ་སྐྱེས་ཀྱི་བར་དུ། རང་བཞིན་གྱིས་འབད་རྩོལ་མེད་པ་ལ་ཡ་དག་སྣང་དང་གསོལ་བ་འདེབས་པ་དེ་ཡོང་ཡོད་མ་རེད། རང་སེམས་རྒྱ་ཡན་དུ་མ་འཇོག་མོས་གུས་ཀྱི་ངང་དུ་ཞོག་རྒྱ་ཡན་དུ་འཇོག་ཟེར་ཡ་དེ་རྣམ་གཡེང་གི་དབང་དུ་འགྲོ་བ་རེད། རྒྱ་ཞེས་པ་ཕྱི་ལོགས་ལ་གྱར་འགྲོ་ཡ། ཡན་ཞེས་པ་སྟངས་འཛིན་མེད་པ། རྒྱ་ཟེར་དུས་སྐབས་ལ་ད་རྒྱ་ཆེན་པོ་ཕྱི་ལོགས་ལ་ག་ས་ག་ལ་མ། ཡན་ཟེར་དུས་སྐབས་ལ་སྟངས་འཛིན་མེད་པ། མ་བཞག་པ་བྱས། མོས་གུས་ཀྱི་ངང་དུ་ཞོག་མོས་ཞེས་པ་དེ་དད་པའམ། མོས་ཞེས་པ་དད་པ་བྱེད། དེ་ནི་གུས་ཞེས་པ་དེ་དད་པས་དྲངས་པའི་འདོད་པའི་རྣམ་པ་ཅིག་རེད། མོས་གུས་ཀྱི་ངང་དུ་ཞོག་འདུག་ཟིན་པ་རེད། རང་སེམས་རྒྱ་ཡན་དུ་མ་འཇོག་མོས་གུས་ཀྱི་ངང་དུ་ཞོག་མོས་པ་ཡོད་ན་གུས་པ་རང་བཞིན་གྱིས་ཡོང་ཡ་རབ་ཅིག་རེད། དད་པ་ལ་ཡང་དང་བའི་དད་པ་དང་། ཡིད་ཆེས་ཀྱི་དད་པ་དང་མངོན་འདོད་ཀྱི་དད་པ་ཟེར་ནས་དབྱེ་བ་ཕྱེ་གི་ཡོད་རེད་བ། ད་དང་བའི་དད་པ་དེ་གཙོ་ཆེ་བ་རབ་དེ་མོས་པ་དེ་རེད། སྤྱིར་བཏང་མོས་པ་དེ་མོས་པ་ཟེར་ཡ་དེ་སེམས་བྱུང་གི་ནང་ལ་ཡོད་ངེས་ཀྱི་ནང་ལ་ཡོད་རེད་བ། དངོས་པོ་གང་ཡང་རུང་བ་ཅིག་ལ་ཡ་འདུན་པ་དང་མཚུངས་པའམ་འདོད་པ་དང་མཚུངས་པའི་བྱ་བ་བྱེད་མཁན་གྱི་སེམས་བྱུང་ཅིག་ལ་ཡ་མོས་པ་ཟེར་གྱི་རེད། གུས་པ་ཞེས་པ་དེ་འདོད་པའི་རྣམ་པ་ཅན་ཅིག་ལ་ཟེར་བ་རེད། མོས་གུས་ཀྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ཀྱི་ངང་དུ་བཟུང་། ད་དྲན་པ་བརྗེད་མེད་དུ་བྱས་གསུང་ཡ་དེ། རྩ་བ་དད་པ་སྦྱངས་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་ཡོང་ཡག་གི་ཆེད་དུ། བཤེས་གཉེན་བསྟེན་ཚུལ་གྱི་ལམ་ལ་ཡ་བློ་སྦྱངས་ནས། དེ་འདྲ་བློ་སྦྱངས་པས་རང་གི་སེམས་ཀྱི་བསམ་བྱུང་གི་ཤེས་རབ་ཅིག་སྐྱེས་བསྡད་ཡོད་རེད་བ། དེ་འདྲ་བའི་བསམ་བྱུང་གི་ཤེས་རབ་དེ་མ་བརྗེད་པ་བྱས་ནས། གང་འདྲིས་པའི་དངོས་པོ་བསམ་བྱུང་གི་ཤེས་རབ་གང་ཡོད་པ་དེ་མ་བརྗེད་པ་བྱས་ནས། ཨ་ནི་མོས་གུས་ཀྱི་ངང་ནས་ཞོག་ཡ་དེ་གལ་ཆེན་པོ་རེད། འོ་དེ་ཡིས་ད་བླ་མ་དྲན་ཚུལ་དེ། བླ་མ་སངས་རྒྱས་སུ་དྲན་ཚུལ་དེ་མདོར་བསྡུ་ན་དེ་འདྲ་རེད་གསུངས་པ་རེད། བླ་མའི་བྱིན་རླབས་ཟེར་ཡ་དེ་ག་འདྲས་སེ་ཡོང་དགོས་པ་རེད་ཟེར་ན། རང་རྒྱུད་ཀྱི་དགེ་བའི་དངོས་པོ། རང་གི་རྒྱུད་ལ་ཡོད་པའི་དགེ་བའི་དངོས་པོ། འབྲས་བུ་ད་ལྟ་འབྱིན་མ་ཐུབ་པ། འོ་དེ་བྱས་དེ་ ལམ་སང་ལམ་སང་འབྲས་བུ་གཉིས་འབྱིན་ཡག་གི་ཆ་རྐྱེན་བྱེད་དགོས་པ་རེད། མ་གཏོགས་པའི་རང་རྒྱུད་ལ་ཡ་དགེ་བའི་དངོས་པོ་ཞིག་མེད་པ་ཡིན་ན། ཨ་ནི་བླ་མའི་ངོས་ནས་དགེ་བའི་དངོས་པོ་གསར་པ་ཅིག་བསྐྲུན་ཡག་གལ་ཡོད་མ་རེད་པ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཟེར་ཡ་དེ། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་བྱས་ཏེ་ང་རང་ཚོས་གནང་ཡག་གལ་ཡོད་མ་རེད། ཡིན་ནའི་ང་རང་ཚོའི་རྒྱུད་ལ་ཡོད་པའི་བསོད་ནམས་ཀྱི་ལས། དགེ་བའི་ལས། ཚེ་འདི་ལ་བསགས་པའམ། སྐྱེ་བ་གཞན་པ་ལ་བསགས་པ། ཨ་ལས་གཞན་པ་ཕར་བཞག་ནས། ཐུན་གྱི་ཐོག་མ་ལ་ཡ་སྦྱོར་ཆོས་ཀྱི་ཆོ་ག་ཡག་པོ་ཞིག་བཏང་ནས། བསམ་བློ་ཡག་པོ་ཞིག་བཏང་ནས། ཚོགས་བསགས་སྒྲིབ་སྦྱང་གི་ཅིག་བསགས་སྦྱང་གི་གནད་དོན་ཡན་ལག་བདུན་པ་ཅིག་བསམ་བློ་ཡག་པོ་བཏང་ཡོད་ན། དེའི་སྐབས་ལ་ཡང་བསོད་ནམས་ཚོགས་རླབས་པོ་ཆེ་བསགས་དགོས་རེད་པ། དེ་འདྲ་བའི་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་དེ་ཁོང་ཁྲོ་མ་བྱུང་བའི་སྔོན་ལ་ལམ་སང་དེ་རང་གི་རྒྱུད་ལ་ཡ་འབྲས་བུ་སྨིན་པར་བྱེད་ཡ་དེ། བླ་མའི་བྱེད་བཅིངས་ལ་བརྟེན་ནས། ལྷན་ཅིག་བྱེད་བཅིངས་ལ་བརྟེན་ནས་འདི་འདྲའི་མགྱོགས་བཏང་ཡ་ཡོད་པ་དེ་དངོས་ཡོད་གནས་སྟངས་རེད། ད་དེ་ཚན་རིག་དང་མཐུན་པའི་ལམ་ནས་འབྲིང་བསྡུས་ར་བྱེད་དགོས་བྱུང་ན། ད་གང་ག་སེམས་ཀྱི་རྣམ་གཞག་ཡིན་ཙང་དེ་བྱེད་ཡ་ཁག་པོ་ཡོད་ཀྱི་རེད་པ། མ་གཏོགས་པའི་དེ་རིགས་པའི་ལམ་ནས་སྒྲུབ་ཡ་དང་། སྤྱིར་བཏང་རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་བཤད་དུས་སྐབས་ལ། ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་ཟོས་པ་ཚོས་སྐྱོན་ཡོང་ཡ་རྩ་ནས་ཡོད་མ་རེད། སྐྱོན་རྟོག་སྤངས་ནས་དག་སྣང་གི་གསོལ་བ་ཐོབ། ཟེར་ཡ་དེ་ད་བཤེས་གཉེན་བསྟེན་ཚུལ་གྱི་གནད་གལ་ཆེ་ཤོས་གྲངས་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡི་ལམ་རིམ་ནས་བྱུང་བ་ནང་བཞིན། རྩ་བ་དད་པ་སྦྱངས་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་དེ་ཚོ་རིམ་པས་བྱས་ནས་བསམ་བློ་བཏང་ཐུབ་ན་འདི་ཡག་པོ་རེད། ལྷག་པར་དུ་དེ་ནང་ནས་བོད་ཀྱི་ལམ་རིམ་གཞན་པ་ནང་ལ་མ་བྱུང་བ་ཅིག་རྗེ་བདག་ཉིད་ཆེན་པོའི་ལམ་རིམ་ཆེ་འབྲིང་གི་ནང་ལ། སྡོང་པོ་བཀོད་པའི་མདོ་ནས་གསུངས་པའི་བསམ་པས་བསྟེན་ཚུལ་དགུ་ཟེར་ཡ་ཅིག་ཟུར་དུ་བཏོན་ནས་ཡོད་རེད། དེ་ཡིས་གང་གས་གཟིགས་དགོས་གལ་ཆེན་པོ་རེད། བསམ་པས་བསྟེན་ཚུལ་སྤྱིར་བསྟན་པ་བྱས་ནས་ཟུར་དུ་གསུངས་འདུག་ག། དེ་ལ་ཡང་སྤྱིར་བཏང་རྩ་བ་དད་པ་སྦྱངས་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པའི་བློ་དེ་ཡོང་ཡག་གི་ཆེད་དུ། བཤེས་གཉེན་ལ་ལྟ་བའི་ཚུལ། བསམ་བློའི་ད་འགྲོ་སྟངས་རེ་བ་ག་ཚོད་ཡོད་རེད། དེ་ལ་ཡང་ད་རྣམ་པ་སེམས་དགུས་བསྟེན་ཚུལ་བྱས་ནས། བོང་ཚང་རྡོ་རྗེ་ས་རུ་དྲན་བྱ་ལྟར། ཐིགས་པ་ཆུ་བོ་ལྟ་བུའི་སེམས་དགུས་བསྟེན་ཟེར་ནས། བུ་མཛངས་པ་ལྟ་བུའི་སེམས་ཀྱིས་བསྟེན་ཚུལ། རྡོ་རྗེ་ལྟ་བུའི་སེམས་ཀྱིས་བསྟེན་ཚུལ། ས་ལྟ་བུའི་བསྟེན་ཚུལ། རི་ལྟ་བུའི་སེམས་ཀྱིས་བསྟེན་ཚུལ། ཁོར་ཡུག་ལྟ་བུའི་སེམས་ཀྱིས་བསྟེན་ཚུལ། བྲན་ལྟ་བུའི་སེམས་ཀྱིས་བསྟེན་ཚུལ། ཕྱག་དར་བ་ལྟ་བུའི་སེམས་ཀྱིས་བསྟེན་ཚུལ། ཆོས་གོས་ལྟ་བུའི་སེམས་ཀྱིས་བསྟེན་ཚུལ་ལ་སོགས་པ་ད་སེམས་ཀྱིས་བསྟེན་ཚུལ། སེམས་ཀྱི་རྣམ་རྟོག་གི་དབྱེ་བ་མི་འདྲ་བ་དགུའི་ཐོག་ནས་བླ་མ་བསྟེན་ཚུལ་གསུངས་པ་རེད། དེ་ཤ་གལ་ཆེན་པོ་རེད། ང་ཕྲུ་གུ་ཆུང་ཆུང་སྒང་ལ་ངའི་རྒན་ཡོངས་འཛིན་རིན་པོ་ཆེ་དེ་སྡོམ་དེ་བསླབ་གནང་བྱས། དེ་རྗེས་མ་བསམ་བློ་ནང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། བྱས་ཙང་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་སྤྱིར་བཏང་སྡོང་པོ་བཀོད་པའི་མདོའི་ནང་ལ་སེམས་དགུ་ལས་ལྷག་པ་སེམས་12་13་ཅིག་གི་ཚུལ་གྱིས་གསུངས་ཡོད་རེད། དེ་ནང་ནས་གལ་ཆེ་བ་ཅིག་བདུན་པོ་རྗེ་རིན་པོ་ཆེ་ཚུར་བསྡུས་ནས་ལམ་རིམ་ནང་གསུངས་པ་དེ་དེ་རེད། དེ་བྱས་པ་ཡིན་ན་ཨ་ནི་སྐྱོན་རྟོག་སྤང་ཐུབ་ཡ་ཅིག་དང་དག་སྣང་སྒོ་ནས་གསོལ་བ་བཏབ་ཐུབ་ཡ་ཅིག་ཡོང་ཡ་རེད། ད་དེ་སྒོམ་པའི་སྐབས་ལ་ཐོག་མར་བླ་མའི་སྐུ་གསུང་ཐུགས་ཀྱི་རྣམ་འགྱུར་དུ་བྱས་ཏེ་སྒོམ། ཐབས་ཤེས་ཟུང་འཇུག་དབྱེར་མེད་ཀྱི་གདན་དེ་དང་བཞུགས་པ་བྱེད། ད་དེའི་སྤངས་རྟོགས་ཀྱི་ཡོན་ཏན་རྫོགས་ཚུལ་དེ་བྱས་ཏེ། སྐྱབས་འགྲོའི་སྐབས་ལ་ཡ་སངས་རྒྱས་ཀྱི་ཡོན་ཏན་བསམ་ཚུལ་ཞུ་བ་རེད་པ། ད་ག་ནང་བཞིན་སྐུ་གསུང་ཐུགས་ཡོན་ཏན་དྲན་པའི་སྒོ་ནས་ཡིན་ནའི་རེད། ནས་ཡང་སྐྱབས་ཀུན་འདུས་ཀྱི་ངོ་བོ་བསམ་དུས་སྐབས་ལ་ཡ། བླ་མ་དེས་རང་བྱིས་པ་ཐམས་ཅད་ལས་གྲོལ་བ་དང་། གཞན་བྱིས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཀུན་ཐུགས་རྗེ་ཆེན་པོས་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་དོན་མཛད་པ། དེ་ཚོ་བསམ་པ་ཡིན་ནའི་སྐྱབས་ཀུན་འདུས་ཀྱི་ངོ་བོ་བསམ་ཡ་ལ་ཡ་སྟབས་བདེ་པོ་ཡོད་རེད། འདུག་སེ། ད་དེའི་དཔྱད་སྒོམ་གང་ཐུབ་ཐུབ་ཅིག་བྱས་པའི་རྗེས་ལ་ཡ། རང་སེམས་རྒྱ་ཡན་དུ་མ་འཇོག་མོས་གུས་ཀྱི་ངང་དུ་ཞུགས་ཟེར། ད་ མོས་གུས་ཀྱི་རྣམ་པ་དུང་དུང་བ་ཅིག་སྐྱེས་སོང་ན་ཨ་ནི་དེའི་ཐོག་ལ་ཡང་འཇོག་སྒོམ་བྱས། ད་འཇོག་སྒོམ་དེ་དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ནང་དུ་བཟུང་། བློ་དེ་མ་ཡེངས་པ་བྱས་ནས་བྱིང་རྒོད་སྐྱོན་དང་བྲལ་བ་བྱས་ནས་བཟུང་ཞིག་ཟེར་ནས་ད་དེ་བླ་མ་སངས་རྒྱས་དྲན་པའི་ཚུལ་དེ་ཕལ་ཆེར་དེ་འདྲ་རབ་ཅིག་བྲིས་པ་བྱས། ད་འདིའི་སྐབས་གཉིས་པ་དེ་འགྲོ་དྲུག་ཕ་མར་དྲན་པ་དེ་རེད། ད་འགྲོ་དྲུག་ཕ་མར་དྲན་པ་གསུངས་པའི་སྐབས་གཅིག་དང་། གོང་ས་མཆོག་གི་གསུང་བཤད་དེ་ནང་ལ་སྙིང་རྗེ་དྲན་པ་ཟེར་ནས་གསུངས་པ་རེད། དེ་ཡི་ད་ད་ག་འགྲིག་གི་ཡོད་རེད། འཁོར་བ་མཐའ་མེད་སྡུག་བསྔལ་གྱི་བཙོན་ར་ན། བདེ་བས་ཕོངས་པའི་རིགས་དྲུག་གི་སེམས་ཅན་འཁྱམས། དྲིན་གྱིས་བསྐྱངས་པའི་ཕ་མ་རྣམས་དེ་ན་གདའ། ཆགས་སྡང་སྤངས་ནས་གཅེས་འཛིན་དང་སྙིང་རྗེ་སྒོམས། རང་སེམས་རྒྱ་ཡན་དུ་མ་འཇུག་སྙིང་རྗེའི་ངང་དུ་ཞུགས། དྲན་པ་བརྗེད་མེད་དུ་བྱས་ནས་སྙིང་རྗེའི་ངང་དུ་བཟུང་། འོ་ཚུལ་བྱས་ནས་ད། སྣོད་ཀྱི་འཇིག་རྟེན་འཁོར་བ་མཐའ་མེད་པ། ད་སྣོད་ཀྱི་འཇིག་རྟེན་བྱས་ནས་མི་འདུག་ད་འཁོར་བ་ལ་ཡ་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་ཆ་ཡོད་རེད། གཉིས་ཆ་ལ་ད་འཁོར་བའི་རང་བཞིན་རེད། ད་སྤྱིར་བཏང་བུམ་པ་འཁོར་བ་ཡིན་མིན་ད་རྩོད་གཞི་ཆེན་པོ་ཞེ་དྲག་རེད། པོ་ཏི་མང་པོ་བྲིས་ཡོད་རེད་དེ་གང་། གང་ལྟར་འཁོར་བ་མཐའ་མེད་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འཁོར་བ་མཐའ་ཡོད་པ་ཅིག་འདོད་དགོས་ཡ་ཅིག་དང་། ད་ག་ནང་བཞིན་སེམས་ཐམས་ཅད་རྒྱུད་ལ་ཁམས་བདེར་གཤེགས་སྙིང་པོ་ཡོད་པ་དང་། སྡིག་པ་སྤང་རུང་ག་རེ་ཟེར་སྒྲིབ་པ་སྤང་རུང་ཡིན་པའི་ཆ་ནས། སྤྱིར་བཏང་གང་ཟག་བྱེ་བྲག་པའི་འཁོར་བ་ལ་མཐའ་ཡོད་ཟེར་ནས། བརྟག་པ་མཐའ་བཟུང་དབང་བྱས་ན་ལབ་དགོས་རེད། ཡིན་ནའི་ང་རང་ཚོའི་ད་ལྟའི་ལུས་ངག་ཡིད་གསུམ་གྱི་སྤྱོད་པའི་འགྲོ་སྟངས་བལྟས་པ་ཡིན་ན། འཁོར་བ་མཐའ་ཡོད་མེད་དངོས་གནས་ཐེ་ཚོམ་རེད། ཡན་ལག་12ཀྱི་སྒོ་ནས་འཁོར་བར་འཁྱམས་ཚུལ་ལ་ཡག་པོ་བསམ་བློ་བཏང་པ་ཡིན་ན། འབྲས་དུས་ཀྱི་ཡན་ལག་གཅིག་གི་རིང་ལ་ཡ། སྐྱེ་བ་དང་རྒ་ཤི་བར་གྱི་འབྲས་དུས་ཀྱི་ཡན་ལག་གཅིག་གི་རིང་ལ་ཡ། རྒྱུ་དུས་ཀྱི་རྟེན་འབྲེལ་ག་ཚོད་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བསགས་ཀྱི་ཡོད་རེད། དེ་ང་ཚོས་ཚོད་དཔག་ན་ཤེས་ཀྱི་འདུག་ག་ད་དེ་འདྲས་ཀྱི་རྒྱུ་དུས་ཀྱི་རྟེན་འབྲེལ་མང་པོ་ཅིག་ང་ཚོས་བསགས་ལ་མ་ཉམས་པ་ཡོད་པ་བྱས་ཏེ། བཤགས་སྡོམ་བྱས་ནས་གཉེན་པོ་བསྟེན་ནས་དག་པར་བྱེད་པའི་ཐབས་ང་ཚོས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདུག་བལྟས་པ་ཡིན་ན། ཧ་ལམ་ད་ཉི་མ་རེ་རེ་བཞིན་དུ་སྣོན་པ་རྒྱག་ཡ་དེ་སྟོང་ཕྲག་ཁྲི་ཕྲག་མང་པོ་རྒྱག་གི་ཡོད་རེད་དེ། མེད་པ་བཟོ་ཡ་དེ་རི་ཙམ་གཉིས་ཙམ་ཡང་བཟོ་ཐུབ་ཀྱི་ཡོད་འགྲོ་མེད་འགྲོ། ད་དེའི་རྒྱུ་དུས་ཀྱི་རྟེན་འབྲེལ་གྱི་ཡན་ལག་ཡོད་གང་བསགས་པ་དེ་བྱས་ཏེ་གང་ག་ལོ་འབྲས་བུ་སྨིན་དགོས་བྱུང་ན་མཐའ་མེད་པ་རང་རེད་པ། དེ་ཡིན་ཙང་འཁོར་བ་མཐའ་མེད་ཞེས་པ་དེ་གང་ཟག་བྱེ་བྲག་པ་ལ་སྦྱར་ནས་མཐའ་ཡོད་མེད་དེ་རང་ངོས་ནས་བལྟ་དགོས་ཡ་ཅིག་རེད། སྤྱིར་བཏང་ལྟ་གྲུབ་ཀྱི་ཆ་ནས་བྱས་པ་ཡིན་ན་མཐའ་ཡོད་པ་དེ་འབད་པས་སྒྲུབ་ཡ་རེད་མ་གཏོགས། འདུག་ཁོ་རང་ལས་ཉོན་གྱི་གཞན་དབང་དུ་གང་འགྲོ་གི་ཡོད་པ་ནང་བཞིན་བཏང་ནས་བཞག་པ་ཡིན་ན། རང་གི་ཆོད་སེམས་བརྟན་པོ་གཅིག་གི་ཐོག་ནས་ལམ་བསླབ་པ་གསུམ་ལ་བསླབ་བྱས་འཁོར་བའི་རྩ་བ་བཅད་ཡག་གི་ཐབས་ཤེས་བྱས་པ་ཡིན་ན་ད་ག་རང་རེད་མ་གཏོགས། ད་ད་ལྟ་ང་རང་ཚོ་ཆོས་པའི་གཟུགས་བརྙན་མང་པོ་དེ་འདྲ་ཡོད་རེད་པ། ཁ་འདོན་ར་འདོན་ཕྱག་སྐོར་ར་བྱེད། མཚམས་བསྙེན་པ་ར་བཏང་བསྡད་པ་མ་གཏོགས་དངོས་གནས་དྲང་གནས་ཉོན་མོངས་ཀྱི་རྩ་བ་བདག་འཛིན་མ་རིག་པ་རྩད་ནས་འཇོམས་ཡག་གི་ཐབས་ཤེས་བྱེད་མཁན་ག་ཚོད་འདུག་བརྒྱ་ཆ་རེ་བ་བརྩི་དགོས་བྱུང་ན། རང་གཞན་རུ་སུ་རྣམས་བལྟས་པ་ཡིན་ན། ཅི་བྱས་ན་ད་གང་ཟག་གང་ཟག་ཚོད་ཐིག་གི་མ་རེད་དེ། ཐུན་མོང་གི་སྣང་ཚུལ་བལྟས་པ་ཡིན་ན་ཉུང་ཉུང་རེད་ཅེས་པ། དེ་ཡིན་ཙང་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་འཁོར་བ་མཐའ་ཡོད་རེད་མཐའ་མེད་པ་རེད་ཟེར་དྲིས་པ་ཡིན་ན། མཐའ་ཡོད་རེད་ཟེར་བྱས་ནས། ངེས་པ་རྙེད་པའི་ཐོག་ནས་སྤོབས་པ་མཐོན་པོས་ལབ་ཐུབ་ཡ་ཅིག་འདུག་མི་འདུག་དེ་བལྟས་ན་ཤེས་ཡ་རེད་པ། དེ་ཚོ་འཁོར་བ་མཐའ་མེད་སྡུག་བསྔལ་གྱི་བཙོན་ར་ན། ད་འཁོར་བ་ལ་གནས་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་སྡུག་བསྔལ་མེད་པའི་སྐབས་ཅིག་ནམ་ཡང་མེད་པ་རེད། སྡུག་བསྔལ་ཞེས་པ་དེ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་རྐྱང་རྐྱང་། སྡུག་བསྔལ་གྱི་སྡུག་བསྔལ་རྐྱང་པ་ལ་ལབ་ཀྱི་ཡོད་མ་རེད། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ་གཉིས་ཆ་དེ་སྐབས་འདིར་སྡུག་བསྔལ་རེད། བཙོན་ར་བྱས་ནས་བཙོན་རའི་གཟུགས་སུ་བཀོད་དགོས་ཡ་དེ་ག་རེ་རེད་ཟེར་ན། དེ་འདྲ་བའི་སྡུག་བསྔལ་དེ་རང་འདོད་ཀྱི་ཐོག་ནས་དེ་ལས་བྲོས་ནས་ཕྱི་ལོགས་ལ་ཐར་ས་མེད་པ་ཡིན་ཙང་། དཔེར་ན་བཙོན་པ་དེ་བྱས་ཏེ་བཙོན་ཁང་ནང་ལ་སྒོ་བརྒྱབ་སྟེ་བཞག་དུས་སྐབས་ལ་བྲོས་འགྲོ་ས་ཡོད་མ་རེད་པ། ད་བཙོན་རང་གི་ནང་མི་ཚེ་བཅད་རེད་མ་གཏོགས་བྲོས་ནས་ཐར་ས་ཡོད་མ་རེད། བྲོས་འགྲོ་ཡག་གི་ཐབས་ལམ་ཡོད་མ་རེད་པ། བྱས་ཙང་ལས་དང་ཉོན་མོངས་པའི་གཞན་དབང་དེ་བཙོན་ར་དང་གཅིག་པ་རེད། ལས་ཉོན་གྱི་ངོ་གདོང་ཁོ་རང་གཉེན་པོ་བསྟེན་ནས་རྩད་ནས་དབྱུང་མ་ཐུབ་པ་ཡིན་ན། དེ་ལ་ཡང་འབྲས་བུ་འབྱིན་ཡ་མེད་པ་བཟོ་ཡ་དང་། བྲོས་ནས་ཐར་ས་ཁྱོན་ནས་མེད་པ་རེད་པ། སྔ་ཕྱི་མ་གཏོགས་པའི་ད་དེ་འབྲས་བུ་མྱོང་ཡ་ཅིག་ཡིན་དུས་སྐབས་ལ། ད་བཙོན་རའི་གི་གཟུགས་སུ་བཀོད་པ་རེད། བདེ་བས་ཕོངས་པས། ད་དེ་ཚོ་ག་དུས་ཡིན་ནའི། ད་ངས་གོང་དུ་ཞུས་པ་ནང་བཞིན་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་འཇོམས་གསུངས་པ་ནང་བཞིན། ཐམས་ཅད་བདེ་བས་ཕོངས་པ་ཅིག་མ་གཏོགས། བདེ་བ་དང་ལྡན་པ་ཅིག་ཡོང་ཁག་པོ་རེད། ད་དེ་ཡི་འགྲོ་བ་དེ་བྱས་ཏེ། རགས་པ་ཙམ་གྱི་རིགས་ཀྱི་དབང་དུ་བྱས་ནས་ཕྱེ་བ་ཡིན་ན་རིགས་དྲུག་ངན་སོང་གསུམ་དང་བདེ་འགྲོ་གསུམ་བྱས་ནས་འགྲོ་བ་རིགས་དྲུག་བརྩི་ཡོད་རེད། འགྲོ་བ་རིགས་དྲུག་གི་སེམས་ཅན་དེ་བྱས་ཏེ་འཁྱམས་པ་རེད། སེམས་ཅན་དེ་དག་ཐམས་ཅད་ལ་རང་ལ་དྲིན་གྱིས་བསྐྱངས་པ་ཤ་སྟག་རེད། ཆགས་སྡང་སྤངས་ནས་གཅེས་འཛིན་བདག་ཉིད་ཀྱིས་བསྒོམས། འོ་འདུག་གསུངས་པ་ཡིན་པ་རེད། ད་ད་རིང་དུས་ཚོད་ཀྱི་ཆ་ནས་འདིར་བཞག་རྒྱུ་བྱས། ཆགས་སྡང་སྤངས་ནས་གཅེས་འཛིན་བདག་ཉིད་ཀྱིས་བསྒོམ་པའི་ཚུལ་དེ་ལ་ད་བློ་སྦྱོང་བའི་རིམ་པ་སྣ་ཚོགས་བརྒྱུད་པ་བྱས་ཏེ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། མདོར་ན་གང་ཞུས་པ་དང་ཆ་ནས་ན་དེ་བས་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ།